ད་དེ་ལྟར་བའི་དལ་འབྱོར་རྙེད་དཀའ་དང་། ད་རང་གོང་དུ་ཞུས་པ་ནང་བཞིན་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་དེ་ཚོ་བའི་གཏན་ནས་མ་བསྒོམས་པ་ཡིན་མིན་ན། དེ་ནས་ཚེ་འདི་སྣང་ལ་ཆགས་པའི་ཞེན་ཆགས་ལྡོག་ཐུབ་ཀྱི་མ་རེད། ཚེ་འདི་སྣང་ལ་ཆགས་པའི་ཞེན་ཆགས་མ་ལྡོག་པ་ཡིན་ན། ཕྱི་མ་ཕན་ཆད། ཕྱི་མ་ཚེ་ཕྱི་མ་དོན་གཉེར་གྱི། ཚེ་ཕྱི་མའི་གི་དོན་དུ་འབད་རྩོལ་བྱེད་ཡག་གི་བསམ་པ་རྒྱུད་ལ་ག་འདྲས་སྐྱེ་གི་རེད། སྐྱེ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་ག་ཚོད་རེད་ད། དེ་ཚོ་ཚེ་འདི་ལ་ཡང་ཞེན་པ་ལྡོག་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། ད་ཕྱི་མ་དོན་གཉེར་གྱི་བསམ་པ་རྒྱུད་ལ་སྐྱེས་པ་ཡིན་ན། ཚེ་ཕྱི་མ་ངན་སོང་དུ་མི་ལྟུང་བ་དང་། ལྷ་དང་མི་ཡི་གི་རྟེན་བཟང་པོ་ཐོབ་པ་དང་། ལྷག་པར་དུ་ཆོས་སྒྲུབ་པའི་གི་རྟེན་ཐུན་མོང་མ་ཡིན་པ་ཅིག་དལ་འབྱོར་གྱི་ལུས་རྟེན་ཐོབ་ཡག་ཅིག་གི་འབད་རྩོལ་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ངན་སོང་གསུམ་གྱི་ད་སྡུག་བསྔལ་ལས་ཡང་བའི་འཇིགས་ནས། དེ་ནས་ཅིག་ག་རེ་ཟེར་རེད། དེ་འདྲའི་གི་ག་རེ་ཟེར་རེད་ད། དེ་འདྲའི་གི་ད་ག་རེ་ཟེར་རེད། ཅིག་ལས་འབྲས་ལ། དེ་ལ་ཡང་སྐྱེ་བའི་རྒྱུ། ད་མི་དགེ་བ། ད་དེ་འདྲས་ལ་ཡང་བའི་འཛེམ་ཡག་དང་། ཨ་ནི་ད་ནང་བཞིན་གྱི་སྤྱིར་འཁོར་བའི་གནས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་གོ་ནས། ཅིག་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་ཡག་ད་དེ་ཚོ་ཡོང་གི་རེད། 在早上，我们谈到了暇满人身的难得，还有这个观死无常的这两个共同的加行。那如果我们没有好好修持这两个加行的话，我们对于今生的各种的贪着、贪执，它是没有办法被消除的。那如果说这种贪执无法被消除的话，会怎么样呢？那我们也就不可能会升起一种我来世我想要更好，或者说，想要求得解脱的这种心也是不可能升起的。所以，首先透过这两个共同的加行，来帮助我们断除对于今生各种的贪执，这是非常重要的。那么，在一个行者他真正断除了对于今生的各种贪执之后，他会有一些怎么样的利益呢？首先，他未来不会堕入到三恶道，他能够投生到善道，而且他能够得到具备能够修持佛法的这样的难得的一个所依，也就是这样一个能够修持佛法的人身是可以得到的。那为什么他能够得到这样的这些利益呢？最主要就是因为，当一个行者他不贪着此生的时候，他就会谨慎地止息各种的恶行，并且尽力地去行持善法。而且他进一步也会了解到轮回的本质是痛苦的，并且想要升起这种真实解脱的心会升起。 ད་དེ་ནས་གསུམ་པ་དེ་ལས་རྒྱུ་འབྲས་རེད། བློ་ལྡོག་རྣམ་བཞི་ནང་གསུམ་པ་དེ། གསུམ་པ་ལས་རྒྱུ་འབྲས་ནི། འཁོར་བའི་རྒྱལ་བས་ཆོས་ཀྱི་ཕུང་པོ་མཐའ་ཡས་པ་གསུངས་པ་རྣམས་ཀྱི་དོན་རྩ་ཡིན་པས་ཤིན་ཏུ་ཟབ་ཅིང་རྒྱ་ཆེ། རོ་གཅིག་རྟོགས་ནས་ལས་རྒྱུ་འབྲས་ལ་འཁྲུལ་ཚུད་པ་ཙམ་མ་གཏོགས་པའི་ཐ་མལ་པས་ཇི་བཞིན་མི་རྟོགས་ཀྱང་། དགེ་བའི་རྒྱུས་བདེ་བའི་འབྲས་བུ་དང་མི་དགེ་བའི་རྒྱུས་སྡུག་བསྔལ་གྱི་འབྲས་བུ་བསྐྱེད་པ་ལ་ཕལ་ཆེར་འདུ་བ་དེ་ལ་ཡང་འཁོར་བའི་རྒྱུ་འབྲས། ཐར་པའི་རྒྱུ་འབྲས་གཉིས་ཡོད་པ་ལས་ཐོག་མར་འཁོར་བ་ན་སྡུག་བསྔལ་བའི་རྩ་བ་ལས་ངན་བསགས་པ་ལ་ཐུག་དེ་ཉོན་མོངས་པ་ལ་ཐུག་དེ་ཡང་བདག་གཅེས་པར་འཛིན་པའི་མ་རིག་པ་ལ་ཐུག་མ་རིག་པའམ་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་གཏི་མུག་ནི་རང་རེ་རྣམས་ཀྱི་འཁོར་བ་གང་ལས་བྱུང་། འཁོར་བའི་རང་བཞིན་ཅི་ཡིན། ལས་རྒྱུ་འབྲས་ཀྱི་ཕན་གནོད་ཅི་བྱེད་སོགས་མི་ཤེས་པར་མུན་འཐིབས་སེ་བ། གལ་ཏེ་བླ་མའི་བཤད་པའམ་ཐོས་བསམ་གྱི་གོ་བ་ཡོད་ཀྱང་ཕྱིས་མ་མྱོང་བའི་ཡུལ་ལ་སེམས་གཏད་པ་དང་འདི་ཞེས་བྱ་བ་མེད་པའི་རྣམ་རྟོག་ཡིད་ཡུལ་འདི་ཡིན་པར་འདུག་ངས་འདི་ང་ཞེས་བྱ་བ་མེད་པ་ལ་ངར་བཟུང་། དེ་ལ་བརྟེན་ནས་དེ་བདེན་པའི་དོན་ལ་ཐེ་ཚོམ་སོགས་ལྟ་བ་ཕྱིན་ཅི་ལོག་དུ་མ་སྐྱེས། རང་གི་ལུས་ལོངས་སྤྱོད་ལ་བརྟེན་པའི་འདོད་ཆགས་དང་དེ་ལ་བརྟེན་པའི་ང་རྒྱལ་ཕྲག་དོག་སེར་སྣ་རྣམས་བྱུང་། གཞན་ལ་བརྟེན་ནས་ཞེ་སྡང་དང་དེ་ལ་བརྟེན་པའི་ཁྲོ་ཚིག་འཁོན་འཛིན་སོགས་བྱུང་ཞིང་ཉོན་མོངས་དུག་གསུམ་པོ་དེ་མེད་ན་ལས་བསགས་མི་སྲིད། ལས་མེད་ན་འབྲས་བུ་མི་འབྱུང་བས་འཁོར་བར་འཁྱམས་མཁན་གྱི་རྩ་བ་དེ་གསུམ་ཅི་ནུས་ཀྱིས་སྤོང་དགོས། འཁོར་བའི་ལས་ཀྱང་བསྡུ་ན་བསོད་ནམས་མ་ཡིན་པའི་ལས་མི་དགེ་བ་བཅུ་ཡི་ཆར་གཏོགས་པས་ངན་སོང་གསུམ་དུ་སྐྱེ། བསོད་ནམས་ཀྱི་ལས་མྱང་འདས་ཀྱི་མཚམས་མེད་མ་ཟིན་པའི་སྦྱིན་པ་སོགས་ཀྱི་དགེ་བས་ མཐོ་རིས་ལྷ་དང་མིར་སྐྱེ། མི་གཡོ་བའི་ལས། འཛིན་པ་དང་བཅས་པའི་བསམ་གཏན་གྱི་གཟུགས་ཁམས་དང་གཟུགས་མེད་དུ་སྐྱེ། མདོར་ན་རྣམ་རྟོག་གི་བག་ཆགས་མ་ཟད་བར་དུ་ལས་བསགས་པ་རྒྱུན་མི་ཆད་ཅིང་དེ། དེའི་ནུས་པས་འཁོར་བའི་འཁྲུལ་སྣང་ཟད་མི་ཤེས་པའི་བླུན་སོབ་ཅན་གྱི་ལྟོགས་སྐོམ་འགའ་ཞིག་ལས་འབྲས་ལ་བརྩི་སྲུང་མི་དགོས་པར་སེམས་ངོ་རྟོགས་སུ་སྐྱེས་པ་ནི་བསྟན་པའི་ཆོམ་རྐུན་ཡིན་པ། ཆོམ་རྐུན་ཆེན་པོ་ཡིན་ནོ། མི་དགེ་བ་བཅུ་ནི་ཤེས་བཞིན་དུ་བསད་ན། སྲོག་ལ་ཆེ་ཆུང་མེད་དེ་གྲོག་སྦུར་ཚུན་སྲོག་བཅད་པ་གཞན་གྱི་ནོར་མ་བྱིན་པ་ལྐོག་ཏུ་བརྐུས་པ། སྡོམ་ལྡན་དང་བདག་པོ་གཞན་ཡོད་པ་སོགས་ཡུལ་གྱི་སྒོ་ནས་བགྲོད་བྱ་མ་ཡིན་པ། སྒྲུབ་མ་ནུས་པ་བཅུ་སོགས་དུས་ཀྱི་སྒོ་ནས་བགྲོད་བྱ་མ་ཡིན་པའི་བླ་མའི་ཉེ་འཁོར་ལྷ་ཁང་དང་མཆོད་རྟེན་གྱི་ཁང་པ་གནས་ཀྱི་སྒོ་ནས་བགྲོད་བྱ་མ་ཡིན། བཀའ་དང་གཞུང་ལམ་སོགས་ལམ་གྱི་སྒོ་ནས་བགྲོད་བྱ་མ་ཡིན་པ་སྟེ་བཞི་པོ་དེ་དག་ལ་མི་གཙང་བ་སྤྱད་པ་བཅས་ལས་ཀྱི་མི་དགེ་བ། ཤེས་བཞིན་དུ་མི་བདེན་པར་སྨྲ་བའི་རྫུན། འཁོན་སེལ་གྱི་གཞིར་གྱུར་པའི་དཀྲུག་ཚིག་སྨྲ་བའི་ཕྲ་མ་རྐུ་མ་དང་བྱ་བ་སོགས་གཞན་གྱི་སྐྱོན་བརྗོད་དེ་ཞེ་ལ་བབ་པའི་ཚིག་རྩུབ། དམག་དང་ཚོང་དང་བུད་མེད་ཀྱི་གཏམ་དང་གླུ་བྲོ་རྩེད་མོ་སོགས་ངག་འཁྱལ་ཏེ་ངག་གི་མི་དགེ་བ་བཞི། གཞན་གྱི་ནོར་དང་བུད་མེད་སྙན་གྲགས་སོགས་ང་ལ་ཡོད་ན་སྙམ་པའི་བརྣབ་སེམས། གཞན་གྱི་དལ་འབྱོར་ལ་མི་དགའ་བའི་གནོད་སེམས། ཚེ་སྔ་ཕྱི་ལས་རྒྱུ་འབྲས་དཀོན་མཆོག་གི་ཡོན་ཏན་སོགས་ལ་ཡིད་མི་ཆེས་པའི་ལོག་ལྟ་བཅས། ཡིན་གྱི་མི་དགེ་བ་གསུམ། ཡིད་ཀྱི་མི་དགེ་བ་གསུམ་དེ་བསྡོམས་པས་མི་དགེ་བ་10་པོ་དེའི་ཆར་གཏོགས་བཅས་སྤྱོད་པའི་རྣམ་སྨིན་གྱིས་ངན་སོང་གསུམ་དུ་སྐྱེ་ཞིང་། མིར་སྐྱེས་ཀྱང་སྲོག་བཅད་པས་ཚེ་ཐུང་། མ་བྱིན་པ་བླངས་པས་དབུལ་པོར་འགྱུར་བ་སོགས་སྡུག་བསྔལ་རྣམ་པ་དུ་མ། སྐྱེས་པའི་རྣམ་པ་ཀུན་ཏུ་རང་གིས་མི་བྱེད་གཞན་བྱས་པ་ལ་ལས་ལྡོག། བྱས་པ་ལ་འགྱོད། མི་དགེ་བ་དེ་ལས་ལྡོག་པ། སྲོག་མི་གཅོད་ཅིང་སྲོག་བླུ། མ་བྱིན་པ་གཞན་ལས་མི་ལེན་ཅིང་རང་གི་ཟས་ནོར་སྦྱིན་པ་དང་། ཚུལ་ཁྲིམས་ངོ་ལྐོག་མེད་པར་སྲུང་བ། བདེན་པ་སྨྲ་བ། ཕྲ་མས་བྱ་བ་འདུམ་པ། ངག་འཇམ་པོར་བརྗོད་པ། གཞན་གྱི་འབྱོར་པ་ལ་རྗེས་སུ་ཡི་རང་བ། གཞན་ལ་ཕན་སེམས་འབའ་ཞིག་བྱེད་པ། ཆོས་ལུགས་གྲུབ་མཐའ་སུ་དང་སུའི་ཡོན་ཏན་ཐོས་ཀྱང་དེ་ལ་མི་སྨོད་ཀྱི། རྒྱལ་བའི་བཀའ་ལ་ཡིད་ཆེས་པ་བཅས་10་པོ་ནི་དགེ་བ་བཅུ་སྟེ། རང་ཡང་ཅི་ནུས་སྒྲུབ། གཞན་ལ་ཡང་བྱེད་དུ་འཇུག། བྱས་པ་ལ་རྗེས་སུ་ཡི་རང་བའི། ཡི་རང་བསྒོམས་པའི་འབྲས་བུ་མཐོ་རིས་སུ་ཚེ་རིང་ཞིང་འབྱོར་པ་དང་ལྡན་པ་སྐྱེ་བ་སོགས། ཡོན་ཏན་དུ་མ་དང་ལྡན་པ་ཡིན་ལ་འགྲོ་འཆག་ཉལ་འདུག་སོགས་དགེ་སྡིག་གཉིས་ཀ་མེད་པའི་ལས་ལུང་མ་བསྟན་སྣ་ཚོགས་པས་དུས་འདའ་བ་འདིས་ཀྱང་རྣམ་སྨིན་བཟང་ངན་མྱོང་རྒྱུ་མེད་ཀྱང་མི་ཚེ་དོན་མེད་དུ་ཟད་པས་རྣམ་གཡེང་ལེ་ལོའི་དབང་དུ་མི་བཏང་བར་དྲན་པ་དང་ཤེས་བཞིན་གྱི་སྒོ་ནས་དགེ་བ་འབའ་ཞིག་གིས་དུས་འདའ་བར་བྱ། སྡིག་པ་ཆུང་ངུ་ལ་ཡང་བག་མེད་མི་བྱ་བར་འཛེམ། དུག་ཆུང་ངུས་སྲོག་གཅོད་པའི་དཔེས་དྲན་པར་བྱ། དགེ་བ་ཆུང་ངུ་ལ་ཡང་མི་བརྙས་པར་བསྒྲུབ། ནས་འབྲུ་བསགས་པའི་སྣོད་གང་བའི་དཔེས་དྲན་པར་བྱ། གཞན་ཡང་ཚེ་རབས་གཞན་དུ་ཚོགས་རྒྱ་ཆེན་པོ་བསྒྲུབ་པའི་རྟེན། མཐོ་རིས་ཀྱི་ཡོན་ཏན་གྱི་དུ་གྲགས་པ་ཡང་ཞར་བྱུང་སྒྲུབ་དགོས་པས་གཞན་ལ་གནོད་འཚེ་སྤངས་པའི་ཚེ་རིང་མར་མེ་ཕུལ་ཞིང་གོས་སོགས་སྦྱིན་པའི་གཟུགས་བཟང་། བླ་མ་དང་ཆོས་ཀྱི་གྲོགས་ལ་ང་རྒྱལ་མེད་པར་བཀུར་སྟི་བྱེད་པའི་རིགས་མཐོ། ཡོན་ཏན་ཅན་དང་ནད་པ་དབུལ་ཕོངས་སོགས། སྡུག་བསྔལ་ཅན་ལ་སྡུག་ཁུར་བྱེད་པའི་ལོངས་སྤྱོད་ཀྱི་མངའ་དབང་ཕྱུག་དབང་ངག་དགེ་བ་ཁོ་ན་བྱེད་པའི་ཚིག་བཙུན་དཀོན་མཆོག་དད་པ། དཀོན་མཆོག་དང་ཕ་མ་སོགས་མཆོད་ཅིང་སྨོན་ལམ་བཟང་པོ་བཏབ་པའི་དབང་ཐང་ཆེ། སྐྱེས་པ་ལ་དགའ་ཞིང་ཕོ་བའི་དབང་པོ་སྤྱོད་པ་ལས་རྒྱལ་བའི་སྐྱེས་པའི་ལུས་ཐོབ། ཆོས་ལྡན་གྱི་བྱ་བ་ལ་རེ་བ་མེད་པའི་ཕན་གྲོགས་བྱེད་པའི་སྟོབས་ཕུན་སུམ་ཚོགས་པ་སྟེ། དེ་དག་གི་རྒྱུད་ལ་བསླབ། དེ་བས་འཁོར་བར་མི་འདོད་ཕན་ཆད་དེའི་རྒྱུ་མི་དགེ་བ་སྤང་བ་ལ་བསླབ་དགོས་པས་འདིར་བཤད་པ་སོགས་བསོད་ནམས་ཆ་མཐུན་གྱི་དགེ་བ། སྡོམ་པ་དམ་ཚིག་སོགས་ཐར་པ་ཆ་མཐུན་གྱི་དགེ་བ་ངོ་ལྐོག་མེད་པར་བསྒྲུབས་ནས་རང་གིས་རང་མགོ་མ་གཡོགས་པར་བྱ། ཐར་པ་ཐོབ་པའི་རྒྱུ་དང་པོ་འཁོར་བ་ལས་ངེས་འབྱུང་གི་བསམ་པ་བརྟན་པོས་ཟིན་པའི་ཚུལ་ཁྲིམས་རྣམ་དག་ཞིག་ཡོད་དགོས། དེ་ལ་བརྟེན་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྐྱེ། དེ་ཡི་རྒྱུ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་ལ་སོགས་པ་སྤྱི་དང་རང་གི་མཚན་ཉིད་ཤེས་ནས། སྒྲིབ་པ་སྔར་བསགས་པ་དག་ཕྱིན་ཆད་འབྲས་བུ་མི་འབྱིན་པ། འབྱིན་མི་ནུས་པར་བྱེད་པའི་འཁོར་བའི་སྡུག་བསྔལ་བསལ་ནས་མཐའ་བྲལ་གྱི་རིག་པའི་ངང་དུ་མནན་པ་ལ་ཐར་པའི་མིང་བཏགས་པ་མ་གཏོགས་གཞན། གཞན་ཞིག་ཏུ་འགྲོ་བསམ་མི་རེ་བ་ཞིག་ཏུ་འགྱུར་རྒྱུ་ཡོད་པ་ལ་ཐར་པ་དང་མྱང་འདས་ཐོབ་པ་མི་ཟེར་བ་མིན་ནོ། མདོར་ན་དགེ་བའི་འབྲས་བུ་ཐར་པ་དང་མི་དགེ་བའི་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་བ་ལས་ཕན་ཚུན་གོ་ཆོད་མི་སྲིད། དེ་ནི་དང་བྲ་བོའི་ས་བོན་དང་། དེ་ནས་དང་བྲ་བོའི་ས་བོན་བཏབ་པ་དང་འདྲ། བསམ་པ་དཀར་ལ་སྦྱོར་བ་གནག་པའི་ལས་ཀུན་སྤྱོད་ཆོས་སྐུ། སེམས་ཅན་གསོད་པ་ཡུལ་གཉེན་པོ་ལ་ཕན་འདོགས་རེ་ནི་སྡིག་ཚོགས་དང་ངན་གནས་ལྟ་བུ། བསམ་པ་གནག་པ་སྦྱོར་བ་དཀར་བའི་ལས་གྲངས་འདོད་ཀྱིས་བསྟན་ཞིང་། འགྲན་འདོད་ཀྱི་བསླབ་སྦྱོང་ངོ་ཚ་ལ་སོགས་པའི་བཙུན་ཚུགས་ལྟ་བུ། རྒྱུ་ནི་མི་དགེ་བ་གཏོགས་སོ་ཅོག་ཀྱང་དུག་བཞིན་དུ་སྤང་དགོས་ན་དངོས་སུ་མི་དགེ་བར་འགྱུར་བ་རྣམས་ལྟ་སྨོས་ཀྱང་ཅི་དགོས། དགེ་བ་ངོམས་པ་དང་འགྱོད་པ། སྡིག་པ་བཤགས་པ་ལ་སོགས་གཉེན་པོས་མ་བཅོམ་ན་རང་གིས་བྱས་པའི་ལས་རང་ལ་སྨིན་པ་མ་གཏོགས་གཞན་ལ་མི་སྨིན་ཅིང་བསྐལ་པ་དུ་མར་ལོན་ཀྱང་བོ་དོར་ཆུད་ཟོས་འགྲོ་བ་མི་སྲིད། དེ་ཡང་རྒྱུ་ལས་ཀྱི་སྐབས་སུ་ཆུང་ངུ་ལས་མེད་ཀྱང་ལས་རྣམས་ འཕེལ་བར་འགྱུར་དང་བཅས་པ་ཡིན་པས་ཞེ་སྡང་དྲག་པོའི་སྲོག་བཅད་པ་དང་ཕན་སེམས་རྣམ་དག་གིས་འཆི་ངེས་ཀྱི་སྲོག་བསྐྱབས་པ་ལྟ་བུ། ཚན་པོ་ཆེ་ལ་རྒྱུ་ཚད་བཟུང་མེད་ཅིང་ཁ་ཤོར་ལག་ཤོར་གྱི་དགེ་སྡིག་ལྟ་དགེ་སྡིག་ལྟ་བུ་འགྱུར་ཆུང་ཤོས་ལ་ཡང་བརྒྱ་སྟོང་དུ་འཕེལ། རང་གི་བསམ་སྦྱོར་གཉིས་ཀ་མ་བྱས་ན་གཞན་གྱིས་བྱས་པའི་ལས། ལས་གཞན་བྱས་པའི་ལས་རང་རྒྱུད་ལ་འགོ་བ་མི་སྲིད་པས་རང་ཉིད་རྒྱལ་བས་གསུངས་པའི་རྒྱུ་འབྲས་ལ་བླང་དོར་ཐུབ་ན། གཞན་ཇི་ཙམ་ཇི་ལྟར་ངན་ཡང་ངན་སོང་གསུམ་དུ་འཕེན་ཐབས་རྩ་བ་ནས་མེད་པས་རྣམ་པ་ཀུན་ཏུ་རང་སྐྱོན་ཁོ་ན་བརྟག་ཅིང་གཞན་ལ་དག་སྣང་གིས་རྒྱ་བསྐྱེད་པ་ལས་འབྲས་ཀྱི་རྩ་བ་ཅིག་ཡིན་པས་བཀའ་བརྒྱུད་གོང་མ་རྣམས་ཀྱིས་རྩིས་པོ་ཆེ་བསྡམས་པར་མཛད་དོ། དེ་གི་དོན་དག་ལས་འབྲས་དེ་གསུངས་སུ་མེད། So that's about the actions, cause and its results. ད་སྤྱི་བཏང་གི་ད་ལྟ་གོང་དུ་གསུངས་པ་ནང་བཞིན། ནང་པ་སངས་རྒྱས་པའི་ཆོས་དེ། དངོས་ཡོད་གནས་ཚུལ། དངོས་པོའི་གནས་ཚུལ་ཐོག་ལ་ཡང་རྒྱུ་འབྲས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ། ག་རེ་ཟེར་རེད། མ་ནོར་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དེ་མར་གསུངས། ཨ་ནི་དེའི་རྗེས་སུ་འཇུག་པ་དེ་ཚོས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་མ་ནོར་བ་གསུངས་བཞག་པ་དེ་གའང་ཚུལ་བཞིན་དུ་ཨ་ནི་ཉམས་སུ་ལེན་ཡ་རེད། དེ་འདྲའི་ཅིག་ལ་ཡང་དག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་དེ་འདྲའི་ཅིག་ཡིན་པ་རེད། དགེ་སྡིག་གི་བླང་དོར་རྒྱུ་འབྲས་དེ་ཚོ་མ་ནོར་བ་བྱས་བྱས། ཨ་ནི་ཉམས་སུ་ལེན་ཡ། བླང་དོར་བྱེད་ཡ། ད་དེ་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དེ་འདྲའི་ཅིག་ཡིན་པ་རེད། 一般来说，我们谈到说什么是佛教，那佛教的意思呢，可以说也就是佛陀所开示出的这些教法。那后世的弟子们能够如理的去行持，如理的意思也就是能够正确的，能够符合因果的，能够正确的做取跟舍的，这样子去行持的话，那这个就叫做佛教的意思。 ད་དེ་འདྲ་ཡིན་པ་ཡིན་ཙང་། ད་དེ་ལ་ཡང་ཅིག་ལས་འབྲས་པའི་ཇི་མ་ཇི་བཞིན། རྒྱུ་གང་བསགས་པ་ལ་བརྟེན་ནས་ཅིག་ཇི་མ་ཇི་བཞིན་པའི་དངོས་གནས་ཕྲ་ཞིང་ཕྲ་བ་སྲན་མར་བའི་ད་ཅིག་ལས་འབྲས་ལ་པའི་ག་རེ་ཞུ་རེད། ད་ཅིག་ཞིབ་ཅིག་དེ་ཕལ་ཆེར་ལམ་སང་ལམ་སང་ང་ཚོས་དཀའ་ལས་ཁག་པོ་ཞིག་རེད། ད་ཡིན་པས་ནས་སྡོམ་ཚིག་རེ་བརྒྱབ་པ་ཡིན་ན་ད་ལྟ་གོང་དུ་གསུངས་པ་ནང་བཞིན། རྒྱུ་བཟང་པོ་ཅིག་ཡོད་པ་ཡིན་པས་ན་འབྲས་བུ་བཟང་པོ་ཡོང་གི་རེད། རྒྱུ་ངན་པ་ཅིག་ཡོད་པ་ཡིན་ན་འབྲས་བུ་ངན་པ་ཡོང་གི་རེད། ད་འོ་ན་དེ་འདྲའི་གི་པའི་རྒྱུ་བཟང་ངན་ཟེར་ཡ་དེ་ཨ་ནི་ཅིག་ག་པར་བལྟ་དགོས་རེད། རྒྱུ་བཟང་ངན་ཟེར་ཡ་དེ་དཔེར་ན་ང་རང་ཚོ་རེ་ཅིག་མ་སོང་ན་ཅ་ལག་རེ་ཅིག་མ་སོང་ན་རྒྱུ་ཆ་བཟང་ངན། ད་དེ་འདྲའི་གི་ཅེར་བ་ད་རྒྱུ་ཆ་བཟང་ངན་ཟེར་ཡ་དེ་ག་པར་ཅིག་བལྟ་དགོས་རེད་ཟེར་ན། ད་གཙོ་བོ་དེ་ང་རང་ཚོས་གང་ཟག་རང་རང་སོ་སོའི་གི་ད་ཀུན་སློང་འཁྱེར་སྟངས་རེད་ཅིག་གཙོ་ཆེ་ཆུང་སྐད་ཆ་རེད་མ་གཏོགས་སྤྱིར་བཏང་ད་གཉིས་ཀ་བསམ་པ་དང་སྦྱོར་བ་གཉིས་ཀ་གལ་ཆེན་པོ་ཞིག་རེད། དེའི་ནང་ནས་ཀྱང་ད་ཀུན་སློང་འདི་ཀུན་སློང་བཟང་ངན་དང་ཨ་ནི་ཀུན་སློང་ཡག་སྡུག་ལ་བལྟས་ནས་དེ་ནི་ད་རྒྱུ་བཟང་ངན་ཟེར། དེ་ལ་བརྟེན་ནས་འབྲས་བུ་བཟང་ངན་ཟེར་དེ་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། ད་འོ་ན་ཀུན་སློང་བཟང་ངན་ཟེར་དེ་མཚམས་དེ་ག་འདྲས་བཞག་དགོས་རེད་ཟེར་ལབ་ཡིན་ན། ཀུན་སློང་བཟང་ངན་དེ་མཚམས་དེ་ཨ་ནི་ག་རེ་ཟེར་ན། ཀུན་སློང་བཟང་ངན་གྱི་མཚམས་དེ་གཙོ་བོ་དེ་ད་ཀུན་སློང་ངན་པ་ཟེར་དུས་ཙང་ནས་ང་ཚོ་ཉོན་མོངས་པ་སེམས་འཁྲུགས་ནས་ག་རེ་ཞུ་ད་དེ་སེམས་འཁྲུགས་པ་ཨི་མོ་ཤན་ནས་ disturbing emotion ཟེར་མ་རེད་པས། ག་རེ་ཞུ་མི་མཐུན་ཕྱོགས་ཀྱི་ད་དེ་ཚོར་སྣང་ཟེར་ནས་འདྲ་འདུག་ད་ཨི་མོ་ཤན་ནས་གཅིག་པོ་དེ་ཡིན་གྱི་མ་རེད། ད་དཔེར་ན། དཔེར་ན་དེ་འདྲ་བ་ཅིག་བྱས་ན། ག་རེ་ཞུ་རེད་དེ། དཔེར་ན་གཏི་མུག་འདྲ་བ་ཅིག་ཡིན་ན་ཨི་མོ་ཤན་ནལ་ཆགས་ཡོད་ཀྱི་མ་རེད། ཚོར་སྣང་རེ་ཅིག་ལམ་སང་ལམ་སང་ཅིག་མངོན་འགྱུར་འདྲ་ཞིག་ད་གས་ཡོད་ཀྱི་མ་རེད་པ་ཨི་མོ་ཤན། ད་གང་ལྟར་ཡང་དེ་སྐད་ཆ་གང་མི་འདུག་གང་ལྟར་ཉོན་མོངས་པ་ཅིག་ག་རེ་ཞུ་རེད། དེ་འདྲས་ཀྱི་སེམས་འཁྲུགས་པ། དེ་འདྲ་ལ་ཡང་ བསྟན་པའམ། དེ་ཡང་ད་གཙོ་བོ་རང་གཅེས་འཛིན། བདག་གཅེས་པར་འཛིན་པའི་གི་ཅིག་བདག་འཛིན་ཟེར་ན་འདྲ་འདུག་ད་དེ་འདྲའི་ཅིག་གི་མ་རིག་པ་ཅིག་ལ་ཡང་བརྟེན་ནས་ཐུག་བསྡད་ཀྱི་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ལས་བཟང་ངན་ཟེར་ཡ་དང་། ད་ག་ནང་བཞིན་གྱི་ཅིག་དགེ་མི་དགེ་ཟེར་ཡ་དེ་ཚང་མ་ལོ་མཛུབ་གུ་བཙུགས་ས་དེ་ཕལ་ཆེར་སོ་སོའི་སེམས་ལ་མཛུབ་གུ་བཙུགས་དགོས་ཡ་ཅིག་དང་། སོ་སོའི་སེམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་བཟང་ངན་ཡག་སྡུག་ག་འདྲ་ཞིག་འགྲོ་གི་ཡོད་པ་ཡིན་ན་ཡང་དེའི་ཐོག་ནས་ཨ་ནི་ད་གང་ལྟར་ཅིག་ལས་རྒྱུ་འབྲས་ཟེར་ཡ་དེའི་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་པ་འདྲ་བོ་ཞིག་ཡིན་ས་རེད། 那么，当我们在谈到这个业力跟因果的时候啊，那的确，它这种细微的因果，我们是也没有办法马上知道的，也很难真正完全的明了的。而且在谈论因果的各种的道理上，也是有说得很细的、很广的。但是，比较简略的来谈这个因果的时候，其实其中一个重点就是，我们知道什么因就得到什么样的果。换句话说，善有善报，恶有恶报。我们说善的因得到善果，恶的因会得到恶的果。那么，其实这就有点像一个东西，或者说一个事物、一件事情，它是否为好跟坏，它善或恶，它的重点其实都在于它的起因，它是为什么会发生，是什么样的心理之下，什么样的发心之下去做这件事情的，而导致这个事件或者这个事情，它就会成为善或恶、好或坏哦。所以在这里可以看到，整个因果的重点在于哪里，也就在于自己的心上。那当然，我们说心理跟行为这两者都很重要，但是尤其在讲到因果的时候，会特别强调我们自己的起心动念是怎么样一个情况。所以它的过程是这样，我们的发心、起心动念是善的，那么接着整个事件或者这件事情，它也会是善的，最后导致的结果，它也会是善的。那这里的重点就在于我们的起心动念了。那所谓心的善的，它的意思是什么，或者它的范围是什么呢？那可以说它就是非恶的部分。那我们就要先了解到说什么样叫做恶的心哦，或者说不善的心。那它指的其实就是被我们的烦恼心所扰乱的这样的一种心呢，它就是指这种恶心的情况。那现在来说，就叫做破坏性的这种情绪哦。那有这样的这种破坏性的情绪，这样的烦恼心的导引之下的各种的事件、各种的行为、各种的作为呢，它可以说也都是恶的。而这一切最根本又来自于我们的我执，还有我们的我爱，而导致了这种破坏性情绪的产生。所以最根本来讲，也是我们的无明而产生的。所以在这里我们可以知道说，当我们远离了这样的烦恼心或破坏性情绪的时候，那可以说就回到了心善的这样的一个情况当中了。所以总之呢，这一段我们在谈到四共加行的第三个，在思维业力跟因果的时候，它很大一部分的重点其实都在于告诉我们，之所以会有善跟恶的产生，其实都出自于我们的起心动念，所以这是最重要的一个部分。 ད་དེ་ལ་ཡང་སྤྱིར་བཏང་གི་ད་དགེ་མི་དགེ་ཟེར་དུས་ཙང་ནས་ད་མི་དགེ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། དགེ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་ནས་དེ་ལ་ཡང་ག་རེ་ཟེར་ཅིག་འཁོར་བའི་གི་རྒྱུ་འབྲས་ཀྱི་རྣམ་གཞག་ཐར་པའི་རྒྱུ་འབྲས་ཀྱི་རྣམ་གཞག་རུ་འདུག་སེ་ཡོང་བསྡད་ཡོད་རེད། དེ་ལ་འཁོར་བའི་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡང་འཁོར་བའི་ལས་ཕར་བསྡུས་པ་ཡིན་ན་ཨ་ནི་བསོད་ནམས་མ་ཡིན་པའི་ལས་མི་དགེ་བ་བཅུ་གི་ནང་ལ་ཕལ་ཆེར་བསྡུ་འགྲོ་གི་རེད་གསུངས་པ་རེད། ད་དེ་ལ་ད་མི་དགེ་བ་བཅུ་ཟེར་ཡ་དེ་མང་ཆེ་ཅིག་བསམ་བཞིན་དུ་དཔེ་བྱས་པ་རེད། རྐྱང་རྐྱང་རེད་འདུག་བ། བསམ་བཞིན་དུ། ཤེས་བཞིན་དུ། བསམ་བཞིན་དུ་དཔེ་བྱས་པ་རེད། ཆེད་དུ་མངགས་ནས་བྱས་བཞག་པ་རེད། དཔེར་ན་སྲོག་གཅོད་པ་མི་དགེ་བའི་ནང་གསེས་སུ་གྱུར་པའི་དཔེ་སྲོག་བཅད་པ་རུ་བྱས་པ་ཡིན་ན་ཨ་ནི་བསམ་བཞིན་དུ་སྲོག་བཅད་པ་འདྲ་བོ་ཅིག་ཕལ་ཆེར་བཞག་དགོས་ཡོད་ས་རེད། སྤྱིར་བཏང་གི་སྲོག་བཅད་པ་ཙམ་ཞིག་གོ། དཔེར་ན་ང་ཚོས་ལམ་ཁར་འགྲོ་དུས་ཙ་ནས་ ཨ་ནི་བསམ་བཞིན་དུ་བས་ཤེས་བཞིན་དུ་ཆེད་དུ་མངགས་ནས་བསད་པ་མ་ཡིན་ན་ཨ་ནི་བསད་ཤོར་བའམ་ཨ་ནི་ཅིག་བསད་ཤོར་བ་དེ་འདྲ་ཡོང་གི་ཡོད་རེད་པ། ད་དེ་ཚོ་ཅིག་ཕལ་ཆེར་མི་དགེ་བ་འདྲ་པོ་ཡིན་གྱི་རེད། ཕྲ་མོ་ནས་བསམ་བློ་བཏང་བ་ཡིན་ན། ད་ཡིན་པ་ན་ཡང་ད་དེ་མི་དགེ་བ་10་ཡི་ནང་ཚན་དུ་གྱུར་པའི་མི་དགེ་བ་དེ་ཕལ་ཆེར་ཨ་ཡིན་ན་བསམ་པ་རེད། མི་དགེ་བ་10་ཡི་ནང་ཚན་གྱི་མི་དགེ་བ་དེ་གཙོ་བོ་དེ་ད་བསམ་བཞིན་དུ་བས་ཤེས་བཞིན་དུ་ཆེད་དུ་མངགས་ནས་སྲོག་བཅད་པ་རུ་ཕྱིན་པ་ཡིན་ན། ཨ་ནི་མི་དགེ་བ་10་ཡི་ནང་གི་དེ་སྲོག་བཅད་པ་དེ་ཕལ་ཆེར་ཆགས་ཀྱི་ཡོད་པ་འདྲ། དེ་ལ་སོགས་པ་ད་གང་ལྟར་མི་དགེ་བ་10་པོ་དེ་གི་དེ་ད་གཙོ་བོ་ཅིག་བསམ་བཞིན་ཤེས་བཞིན་ཨ་ནི་བས་ཆེད་དུ་མངགས་ནས་ intentionally བསམ་པ་རེད་པས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་རེད། བྱས་པ་ཡིན་ན་ཨ་ནི་དེ་མ་འགྲིག་པ་རེད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ཁ་ཤོར་ལག་ཤོར་ལ་ག་རེ་ཆགས་འགྲོ་གི་ཧ་གོ་མ་རེད། ཡིན་པ་ནས་བསམ་བཞིན་དུ་ང་ཚོ་ཧ་གོ་བཞིན་དུ་ད་དེ་འདྲས་ཀྱི་བས་ཅིག་ལས་ངན་མ་བསགས་ན་ཨ་ནི་ཁོ་མི་དགེ་བ་10་ལས་ལྡོག་པ་འདྲ་ཅིག་ཕལ་ཆེར་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙང་ནས་ད་དེ་ཡག་པོ་འདུག 所以在这一段谈到因果的时候，也会谈到了，就是善跟恶的部分。那当然，平时我们生活中这种善啊、恶是很多很多的。那在谈到因果的时候，那他又有谈到说，轮回的因跟果，还有解脱的因跟果，大致会分为这两部分来讲。那首先在谈到说轮回当中的因果业力的时候，就像刚刚谈到，它就有善业跟恶业的部分了。那最主要在轮回中的因跟果的这部分的讨论的时候，会谈到的就是我们应该要断除的是10种恶业。那讲到十恶的时候，或者说10种不善、十恶的时候，它指的呢，特别是指那种我们刻意去做的，这种才叫做，才算是在十恶当中。举例来说，十恶里面有，比如说杀、盗、淫等等。举第一个杀生来讲，它是属于十恶当中的这种杀生，它指的是刻意去做的这种杀生。但我们像平常可能你走路的时候，或者不小心的时候，你可能就，不是刻意的情况下，你可能踩死了一些虫子。当然，从细微的因果上来说，这的确是有微细的这种恶行的，但它并不算是在十恶当中的杀生的这个罪业的。所以，当我们谈到说十不善业、十恶业的时候，它特别指的是这种刻意去做的，在知道的情况之下去做的，或者有意识的情况去做的，它才算是十恶。所以，当我们在思维这个第三个加行因果业力的时候，重点是我们要告诉自己，尽量的不要去做，就是不要刻意的去做这种十恶业。如果能够这样做到的话，那就算是远离了十恶业了。 འོ་ད་དེ་འདྲས་ཀྱི་དེ་ནི་པའི་ག་ཞུ་བས། དང་པོ་བས་ག་ཞུ་བས་དེ་འདྲས་ཀྱི་དེའི་སྟེང་དུ་ཨ་ནི་ག་ཞུ་བས་ད་ཅིག་ཚེ་རབས་ཕྱི་མ་དེ་ཚོ་ལ་ཡང་ཨ་ནི་མཐོ་རིས་ཀྱི་ཡོན་ཏན། ཚོགས་རྒྱ་ཆེན་པོ་སྒྲུབ་པའི་རྟེན་མཐོ་རིས་ཀྱི་ཡོན་ཏན་ཐོབ་ཡག་ཆེད་དུ་དེ་ནི་ཡང་དེ་འདྲས་ཀྱི་མཐོ་རིས་ཀྱི་ཡོན་ཏན་བརྒྱད་སྒྲུབ་པ་དེ་འདྲས་ལ་ཡང་བསླབ་པ་བྱ་དགོས་རེད་གསུངས། ད་དེ་ཚོ་སོ་སོའི་དཔེར་ན་ཅིག་ད་མཐོ་རིས་ཀྱི་ཡོན་ཏན་བརྒྱད་དེ་དཔེར་ན་ཅིག་ག་རེ་ཚེ་རིང་བ་དང་གཟུགས་བཟང་བ་དང་། ད་ག་ནང་བཞིན་གྱི་འོ་ད་ཅིག་རིགས་མཐོ་བ་ལ་སོགས་པ་ད་དེ་འདྲས་ཀྱི་ག་རེ་ཞུ་བས། མཐོ་རིས་ཀྱི་ཡོན་ཏན་བརྒྱད་དེ་ཚོ་སྒྲུབ་དགོས་རེད། ད་གང་ལྟར་ཡང་དང་པོ་བས་མངོན་མཐོའི་གི་བས་ག་རེ་ཞུ་རེད་དེ། ལྷ་མིའི་གོ་འཕང་སྒྲུབ། དེ་ནས་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ། ད་དེ་འདྲས་ཀྱི་དེ་འདྲའི་འགྲོ་སྟངས་རུ་འདུག་ཡིན་པ་འདྲ་དང་། 然后接着呢，在这个注解本就是了义句当中呢，他也谈到说，当我们能够止恶行善，就是注意，做到说不要刻意的去做这样子的杀生啊、偷盗等等十恶业，在这个基础之上呢，那我们更要积聚福德。那首先提到的是要能够得到未来这种人天的这种善的功德的这样的果报。我们要努力去学习或积聚。所以这里提到的是这里善趣哦，投生善趣的八种功德。那这里它包括了，因为舍弃杀害其他的众生，所以能够长寿；还有包括因为我们的布施，所以我们的面貌、我们的形色会好看、会善妙、会庄严，或者，因为不生我慢心而能够出生在高贵的家庭等等的，那这些功德，那这是接着要做到的。再接着呢，在这个基础之上，就是这些所谓人天的善功德之上，接着我们更进一步的再要寻求的是解脱，究竟解脱的佛的果位。所以它是因果上来讲，业力因果这部分有这样的一些步骤。 ད་དེ་འདྲའི་གི་ཅིག་ག་རེ་རེད། འོ་ད་ཅིག་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་ལ་སོགས་པ་འདི་གའི་འདི་སྔོན་དུ་མ་སོང་པ་ཡིན་ན། ཨ་ནི་ཅིག་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཚོ་བཏང་པ་ཡིན་པ་ཡིན་ན་ཡང་དེ། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ཡག་དེ་ཕར་བཞག་ནས་ཕྱི་མ་ལྷ་མིའི་གོ་འཕང་སྒྲུབ་ཡག་གི་རྒྱུ་ལ་འགྲོ་ཐུབ་མིན་ཐེ་ཚོམ་རེད། ག་རེ་རེད་ཟེར་ན། ཕྱི་མ་ལྷ་མིའི་གི་གོ་འཕང་སྒྲུབ་པ་ལ། ཅིག་ཚེ་འདི་ལ་ཆགས་པའི་ཞེན་པ་རུ་དེ་ཕར་སྤངས་བྱས། ཕྱི་མ་དོན་གཉེར་གྱི་བསམ་པ་ཅིག་སྙིང་ཐག་པ་ནས་སྐྱེ་དགོས་པ་རེད། ཚེ་འདི་ལ་ཞེན་པའི་ཞེན་ཆགས་དེ་མ་གཏོགས་པ་ཡིན་པ་ཡིན་ན། དགེ་བ་ག་འདྲ་བྱས་པ་ཡིན་པ་ཡིན་ན་ཡང་ཕལ་ཆེར་ཚེ་འདིའི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ནས། ཕྱི་མའི་གི་ཕྱི་མ་ལ་ཕན་པའི་དགེ་རྩ་ལ་འགྲོ་ཐུབ་ཡག་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡོད་ནས་ཅིག་ད་ག་ཚོད་ཅིག་ག་རེ་རེད། ཕྱག་འཚལ་བ་དང་མཎྜལ་ཕུལ་བ་དང་རྡོར་སེམས་འདོན་པ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་དེ་གི་ཚུལ་བཞིན་དུ་བསྒོམས་ནས་རྒྱུད་ལ་སྐྱེས་པ་བྱས་ནས། དེ་ནས་རིམ་པས་བཞིན་དུ་དེ་ནས་པའི་ག་རེ་ཁོ་རེ་ཅིག་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཚོ་བསླབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ག་རེ་རེད། ཆོས་ཆོས་སུ་སོང་གདམས་ངག་གདམས་ངག་སུ་འགྲོ་བ་ཞིག་ཡོང་གི་རེད། 所以我们目前谈到了暇满人身难得，还有这个观死无常，还有再谈到了刚刚的因果业力这部分的内容。如果这些都是这个叫共德加行，我们现在都在讲前行加行，这三个这种共德加行，如果我们没有做好这个基础，没有打稳的时候，我们就直接想要去修持四不共加行，像是皈依、大礼拜等等的话呢，那经典里面提到，不用说这种金刚持的果位是不可能证得的，就连人天的果报，它也是很难得到的。为什么这么说呢？因为就像刚刚这里谈到的，在谈因果业力的时候，我们说是怎么样的人，他才能够真正得到这种天人、人天的这种善趣的果报？首先，他是对于今生的各种贪着是断除的人，而且他真正希求的是来世人天果报的，有这样的心的人，才可能得到人天的果位哦。所以他是透过了思维这种因果啊、轮回等等，他了解到，所以才有可能得到人天的果报。所以如果他没有断除对于今生的各种贪执，换句话说，他还被世间的八法嗔、嫉、毁誉、利衰、苦乐等等所捆缚住的话呢，那不用说佛的果位了，就连这种人天的善趣、这种善的果位都是很难得到的。所以，就像之前谈的，这个加行它真的非常的重要，我们要好好的叫如理的思维，比如说暇满人身的难得，还有观死无常，还有因果业力的部分。那么次第次第的这样基础有了，才进入到四不共加行的修学。那这个时候，四不共加行的修持，像皈依、大礼拜也好，这些等等，它才能够真正成为对我们有用的法，它才能够真正成为是对我们起得到作用的口诀哦。 ཡ། ད་དེ་ནས་ཡིན་དུས་ཙང་ད་མངོན་པ་མཛོད་ཀྱི་ནང་ལ། འཇིག་རྟེན་རྣམས་ལྟ་བ་སྤོང་དཀའ་བ། དགེ་སློང་རྣམས་འཚོ་བ་སྤང་དཀའ་བ་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད། ད་དེ་ག་རེ་རེད་ཟེར་ན། འཇིག་རྟེན་པ་དེ་ཚོ་ཨ་ནི་པའི་ག་རེ་རེད་ད། དུས་རྒྱུན་གྱི་དཀོན་མཆོག་ལ་ཐད་དཔེར་ན་ནང་པ་སངས་རྒྱས་པ་ཅིག་འཇིག་རྟེན་པར་ཁྱིམ་པ་རེད་པ་ཕྱིན་པ་ཡིན་ན་ཁྱིམ་པ་རེད་ད། ཁྱིམ་པ་ཅིག་ཡིན་པ་ཡིན་ན་ད་ནམ་རྒྱུན་ཅིག་ག་རེ་ཞུ་རེད། དཀོན་མཆོག་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡོད་རེད། ཅིག་ལས་རྒྱུ་འབྲས་དེ་ཚོ་སྐད་ཆ་རེ་བཤད་ཀྱི་ཡོད་རེད། འུ་ཐུག་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ན། འུ་ཐུག་ཡོང་དུས་ཙང་ན་ཨ་ནི། སྤོས་དང་མེ་ཏོག་རུ་འཁྱེར་བྱས། ཨ་ནི་འཇིག་རྟེན་པའི་ལྷ་དེ་ཚོ་མཆོད་ག་འགྲོ་གི་རེད། ད་དེང་སང་ཅིག་ཕྱི་རྒྱལ་ལ་འགྲོ་མཁན་བོད་པའི་གི་བླ་མ་ཕྱི་རྒྱལ་འགྲོ་མཁན། ཕྱི་རྒྱལ་འགྲོ་མཁན་དེ་ཚོ་མང་ཆེ་ཅིག་ག་རེ་ཞུ་རེད། དེ་ག་རེ་ཞུ་རེད་ད། ཅིག་ནོར་ལྷ་རེད་པ། དེ་འདྲ་བྱས་དབང་བྱས་དེ་ཚོ་འགྲོ་རྒྱུག་ཆེན་པོ་རེད་འདུག་བ། ནོར་གྱི་ལྷ་ནོར་ལྷ་དེ་ཚོ་དབང་བྱས་དེ་འགྲོ་རྒྱུག་ཆེན་པོ་རེད། གཡང་སྐྱབས་བྱས་དེ་ཚོ་ཅིག་ག་རེ་ཞུ་རེད། ཅིག་ག་རེ་ཞུ་བེད་སྤྱོད་ཆེན་པོ་རེད་ཅིག་ཡོང་གི་ཡིན། དེ་ག་རེ་ཟེར་ན་ད་ཁ་ཚ་དགོས་གཏུགས་ལ་ད་བ་ཅིག་སྐྱབས་གནས་དཀོན་མཆོག་གསུམ་དེ་ད་ཁ་ཚ་དགོས་གཏུགས་ལ་ཞེ་དྲག་ཕན་ཐོགས་མེད་བསྡད་པ་རེད་ཅིག་དགོས་རན་དུས་མི་འདུག་མདོག་མདོག་རེད་ཅིག་བྱེད་དགོས་རེད་ད། ད་དེ་ཨ་ནི་དགོས་རན་དུས་ཙང་ནས་འུ་ཐུག་འོང་དུས་ཙང་ཨ་ནི་བའི་དཀོན་མཆོག་གི་བའི་ག་རེ་ཟེར་འཇིག་རྟེན་པའི་ལྷ་དེ་ཚོ་ཟེར་བ་མ་རེད་པ། ད་ཅིག་མ་ད་ཅིག་ཚེ་དེ་ཚོའི་རྩར་ཕྱིན་བྱས་ཨ་ནི་བའི་གསོལ་བ་སྨོན་ལམ་བརྒྱབ། ཨ་ནི་ཅིག་ལྷ་བབས་ན་ཨེ་དྲག་ད་ནང་བཞིན་ཅིག་ག་རེ་ཟེར་རེད། ད་ཅིག་བསང་གསོལ་བྱས་ན་ཨེ་དྲག་འདྲ་མི་འདྲ་བྱས་རེད་པ། ད་དེ་ག་རེ་ཟེར་འཇིག་རྟེན་པ་འདི་ཚོ་ཁོ་རང་ཚོ་དཀོན་མཆོག་ལ་ཡང་སྙིང་ཐག་པ་ནས་བའི་ག་རེ་ཟེར་སྐྱབས་འགྲོ་བྱས་མ་ཤེས་པ་ཅིག་ད་ག་ནང་བཞིན་གྱི་ལས་འབྲས་པའི་ཚུལ་བཞིན་དུ་མ་ཤེས་དུས་ད་ཁོ་ད་ག་ག་རེ་ཟེར་ཅིག་ནང་པ་སངས་རྒྱས་པ་ཆགས་ད་ག་དད་པ་ཡིད་ཆེས་ཙམ་མ་གཏོགས་པའི་གནས་ལུགས་ཚུལ་བཞིན་མ་ཤེས་པ་ཡིན་དུས་ཙང་ནས། ད་དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་དགོས་རན་དུས། ད་སོ་སོ་ལ་ཡོད་མ་ད། མེད་དུས་ཙང་ནས་ད་ཕྱི་ལོགས་ད་ཅིག་ལ་ཡ་ཅིག་འཚོལ་འགྲོ་དགོས་ད། ཅིག་འཚོལ་ནས་ཅིག་བྱས་ན་མ་གཏོགས་སོ་སོ་ལ་གདིང་ཡོད་མ་ད། ཅིག་བསམ་བློའི་ནང་ལོགས་ལ་ཡ་བས་ཅིག་ངེས་ཤེས་ཟེར་ན་འདྲ་འདུག་ཡང་མིན་ན་བསམ་བློའི་ནང་ལོགས་ལ་ཡ་ཅིག་འདི་དང་འདིའོ་སྙམ་པ་འདྲ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་རེད། ད་ཅིག་ལམ་ཁ་གསལ་པོ་ཞིག་མེད་པ་ཡིན་དུས་ཙང་ནས་ད་ཕྱི་ལོགས་ལ་ཕྱིན་ཡར་ཕྱིན་མར་ཕྱིན་ལྷ་བབས་ཅིག་འདྲ་མི་ཡར་རྒྱུག་མར་རྒྱུག་བྱེད་དགོས་འདུག་ད་དེ་ག་རེ་ཟེར་ན། འཇིག་རྟེན་པ་དེ་ཚོ་ཁྱིམ་པ་དེ་ཚོས་ཀྱི་ཨ་ནི་བས་ཅིག་སྐྱབས་འགྲོ་ཚུལ་བཞིན་མ་ཤེས་པ་དང་ལས་རྒྱུ་འབྲས་ཀྱི་བླང་དོར་ཚུལ་བཞིན་མ་ཤེས་པ་དེ་ལ་བརྟེན་ནས་བ་ཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་བ་ཅིག་ཡིན་པ་འདྲ། མངོན་པ་མཛོད་ནི་ག་སོང་བ་སོང་བ་འདི། མངོན་པ་མཛོད་ནི་སོང་ཡ་དེ། མངོན་པ་མཛོད་ནང་ན། ད་ཁྱིམ་པ་ཡིན། ཁྱིམ་པ་རྣམས་ལྟ་བ་སྤང་དཀའ་བ། ལྟ་བ་ཁྱིམ་པ་ཚོའི་ལྟ་བ་སྤོང་ཡ་དཀའ་ལས་ཁག་པོ་ཡོད་རེད་ལ། ལྟ་བ། ལགས་སོ། ཨ་ནི་དགེ་སློང་ཚོས་ཀྱི་ཨ་ནི་འཚོ་བ་སྤོང་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ལ། དེ་ལྟ་བ་ཟེར་ཡ་དེ་ལྟ་བ་དེ། ད་ངས་ནི་འདུག་ཞིག་དེའི་ལྟ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་རེད་ཟེར་མི་ཡིན་ས་མ་རེད་ད། 那么，就像在俱舍论当中啊，有提到一段话说，世间人是难断这种见，那么出家人呢是难断这个叫做资具哦，有这几种。那么，那这一段呢，最主要的为什么会谈到这样一段，引用这一段话呢？是因为哦，那么就像俱舍论谈到说世间人的一些情况，那这里所谓的世间人，可以指的就是像我们在家的居士，或者说在家的佛教徒来讲，那平常我们也都有说啊，我皈依佛、皈依法、皈依僧，然后口中也会说啊，我是相信这个因果的，但往往都是遇到了这些这种没办法的一些时候，或者说一些紧急的时候呢，却什么都忘了。那个时候只好手中拿着花，拿着香，跑到了其他这些世间的天神去祈求，或者去就祈求这些世间天神的帮助了。那其实这就像是现在很多一些藏族的喇嘛到了国外之后，很喜欢给予这种财神法呀，或者各种这种消灾解难啊、招福的啊，各种这些法就特别的多。这其实也反映出了这样的一种情况哦。那为什么会有这样的很多佛教徒反而祈求的是一些世间的天神，或者是一些这种所谓的财神啊这样的修法去了呢？最主要是因为当他们遇到了这种紧急的情况的时候，他们会觉得，哎，好像三宝没那么有用，反而有用的呢是这些能够马上马上得到眼前利益的这些世间天神，好像更厉害，所以就会想要去皈依这些世间的天神。那会有这样的问题产生，主要有两个原因。第一个是因为我们自己并没有真正做到皈依，换句话说，由于没有对所谓的佛法僧三宝有一个正确的认识，所以我们没有真正的做到了皈依。第二个原因是我们并没有真正的了解什么是因果，所以只要遇到了一些这种紧急的情况之后，那自己由于没有任何的一种信心，没有对佛法的一种确信，那这时候只能怎么做了呢？就只好向外求了。那终归来讲，都是因为自己的心没有一个方向，没有一个确信，没有一个准则，所以会有这样的一些祈求世间天神啊，这种情况会发生。 ད་དེ་ནས་རབ་ཏུ་བྱུང་བ་དེ་ཚོ་ལ་ག་རེ་ཡོད་རེད། འཚོ་བ་སྤང་དཀའ་བ་རེད། འཚོ་བ་སྤང་དཀའ་བ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། སྔོན་མ་ད་བསྐལ་པ་སྔ་མོ་ཡིན་པ་ཡིན་ན་ཡང་རྒྱ་གར་ཡིན་ན་ཡང་རེད། དེང་སང་ཡིན་པ་ཡིན་ན་རབ་ཏུ་བྱུང་བ་དེ་ཚོ་ད་སྦྱིན་བདག་དང་དད་པ་ཅན་དེ་ཚོའི་གི་ཁོ་རང་འཚོ་བ་དེ་སྦྱིན་བདག་དང་དེ་འདྲས་ལ་རག་ལུས་བསྡད་པ་ཡིན་ཙང་། ཨ་ནི་གནས་བརྟན་བགྲེས་པོ་བས་ལོ་100་ཙམ་ལོན་བསྡད་པ་ཡིན་ན་ཡང་། ཨ་ནི་སྦྱིན་བདག་སླེབས་ཡོང་དུས་ཙང་ནས་དཔེ་ཅན་ད་ག་རེ་ཟེར་ཅིག་དཔེ་ལས་འདྲ་པོ་འཁྲབ་ཅིག་འདྲ་མི་འདྲ་བྱེད་ཀྱི་རེད་ད། དེ་དཀའ་ལས་ཁག་པོ་ག་རེ་ཟེར་ན་ད་ཁ་ཕོར་པ་གཉིས་དེ་དེ་ལ་ཐུག་བསྡད་ཡིན་ཙང་། ད་དེ་སླེབས་ཡོང་དུས་ཙང་འདི་ནི་ཅིག་ནམ་རྒྱུན་ཡག་པོ་མེད་ན་ཡག་པོ་ཡོད་ཡོད་མདོག་མདོག་རེད་པ་ཅིག་ད་ནང་བཞིན་ཅིག་འདྲ་མི་འདྲ་ད་ག་རེ་ཟེར་ཅིག་དེ་ག་རེ་ཟེར་དེ། ཅིག་ག་རེ་ཟེར་ང་ཚོ། ཡང་ད་ནང་བཞིན་ཅིག་ཁྱེད་རང་གི་སྔོན་མ་དཔེ་ང་ཚོ་རོགས་པ་བྱས་པ་དེ་དཔེ་གང་མིན་ཚད་དཔེ་ཡག་པོ་ཞེ་པོ་ཅིག་བྱུང་། དེ་ལབ་ཡོང་དུས་ཙང་ནས་ཤུགས་ལ་ད་ད་དུང་ཅིག་བརྐུ་ཤོག་ཟེར་བ་རེད་པ། དེ་རིང་ཡིན་དུས་ཙང་ནས་ད་དེའི་བཟོ་འདྲ་དེ་འདྲས་འདྲ་མི་འདྲ་མང་པོ་ཅིག་ལབ་ཡོང་གི་རེད་ད། དེ་དུས་རབ་ཏུ་བྱུང་བ་དེ་ཚོ་ལ་འཚོ་བ་སྤང་དཀའ་བ་ཟེར་རེད། ལོག་པར་འཚོ་བ་དེ་དཔེ་སྤོང་དཀའ་བ་ཞེ་པོ་ཅིག་ཡོད་རེད། ཨ་ནི་འཇིག་རྟེན་ཁྱིམ་པ་དེ་ཚོ་ལ་ཡ། དེ་ནས་ག་རེ་ཟེར་ད། དཀོན་མཆོག་དང་ལས་འབྲས་ལ་ཡིད་མི་ཆེས་པའི་ཚུལ་བཞིན་དུ་ཡིད་ཆེས་པའི་ལྟ་བ་རྒྱུད་ལ་མ་སྐྱེས་པའི་ཆེད་དེ་འདྲས་ཀྱི་ད། ག་རེ་ཟེར་དེ་ཅིག་ལྟ་བ་ཁྱད་མཚར་རུ་དེ་ཅིག་ཆོས་བྱེད་ཟེར་དུས་ཙང་ནས་ཅིག་ཁྱད་མཚར་པོ་རུ་ཅིག་ཁྱད་མཚར་ཅོ་རུ་ད། དེ་འདྲས་རུ་ཅིག་བྱས་བསྡད་ཡ་དེ། ཁོ་ཚོ་སྤོང་ཡ་དཀའ་ལས་ཁག་པོ་རུ་བྱུང་བ་རེད་ཟེར་དེ་འདྲས་གསུངས་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་དེ་དུས་སུ། 所以刚刚这一段呢，讲到俱舍论当中哦，引用的话呢，就是世间人呢很难断这种所谓的见哦。这里的见指的就是刚刚提到的这种，好像是在修持佛法，但却其实呢，是因为对于三宝并没有正信，对于因果也没有一个正确的一种了解，也不真正相信这个因果，因此呢，就带着一种好像是在学佛，但却又不相信三宝因果这样子的一种奇怪之见或者错误的见解而修持。所以俱舍论首先谈到说，世间人呢是很难断除这种错误的见解的，就很难断除这种错误的观念而修持。第二句呢是谈到出家人很难断除这种资具哦，或者说，那这句话的意思是什么？就像在以前印度也好，或者说在现在的出家人也好，很重要的是什么？就是生活的资具都来自于什么呢？来自于施主的供养。可以说，都是由于施主的这个供养之下，那才有这些生活的资具可以受用了。那因此呢，这里提到说，很多时候的情况是，哦，一看到施主来了，功德主一来了，就会去奉承啊，就会去讨好。那其实根本不熟的，就装得好像很熟，不熟装熟，然后在那边套关系、讲话攀缘，然后或者会这样子说：“哎呀，施主啊，功德主，谢谢您啊，您以前的捐助真的帮了我们好多啊。”但其实背地里他要说的意思是，拜托你现在也再给我们一些吧，再赞助一些吧。这样子的心的话呢，它就是一种俱舍论所形容的，叫出家人是很难断除这种佛法的翻译叫做命，正命哦，但这里是指很难断除这种邪命，就是错误的这种生活的一种方式，或者生活资具的一种所求的方式哦，这是出家人是比较难断除的。 བྱས་ཙང་། ད་ང་ཚོ་ཅིག་ཁྱིམ་པ་ཚོ་ཡིན་ན་མིན་ན་ཡང་སེམས་བར་བས་ཡིན་གཅིག་མིན་གཅིག་ག་རེ་རེད་ད། སྐྱབས་སུ་འགྲོ་སྟངས་རམ་འདི་ཚོ་ལས་འབྲས་ཀྱི་བླང་དོར་བྱེད་སྟངས་རམ་ཚུར་བཞག་དགོས་པ་དེ་གལ་ཆེན་པོ་ཞེ་དྲག་འདུག་ད་དེ་ཡང་སྤྱི་བཏང་གི་འདི་འདྲའི་ཟེར་བ་མ་རེད། ད་ཡང་ཁ་ཤས་བསམ་བློའི་ནང་ལོགས་ལ་ད་སྐྱབས་འགྲོ་བྱེད་བསྡད་དེ་ན་ཕལ་ཆེར་ཨ་ནི་ན་བྱུང་ན་ག་རེ་བྱེད་དགོས་རེད་ཟེར། ད་ན་བྱུང་ན་ཨ་ནི་སྐྱབས་འགྲོ་འདྲ་བསགས་བསྡད་འདུག་དགོས་རེད་པས། ཨེམ་ཆི་བསྟེན་ཆོག་མ་རེད་པས། ང་སྔོན་མ་སྐད་ཆ་དྲི་མཁན་བྱུང་སོང་། སྐྱབས་གཞན་མི་འཚོལ་བ་ཟེར་ཡ་ཅིག་ཡོད་རེད་པ། དཀོན་མཆོག་གསུམ་མ་གཏོགས་སྐྱབས་གཞན་མི་འཚོལ་བ་ཟེར་ཡ་ཅིག་སྐྱབས་འགྲོའི་བསླབ་བྱ་ནང་ཡོད་པ་ཡིན་རྒྱུ་ཟེར། དེ་ཁོ་ཚོ་ཅིག་བསམ་བློའི་ནང་ཐེ་ཚོམ་རེ་ཟ་ཡོད་མི་འདྲ། ཨ་ནི། ང་ཚོ་ནང་པ་ཡིན་ཙང་ཨ་ནི་ན་དུས་ཙང་ནས་ཨེམ་ཆི་བསྟེན་ཆོག་རེད་པས་ཟེར། སྨན་ཟ་ཆོག་རེད་པས་ཟེར། ད་དེ་དུས་ང་ཆུང་ཆུང་རེད་བྱས། ད་སྨན་ཟ་ཆོག་རེད། སྨན་དེ་ཁོ་རང་སྨན་དེ་ཨེམ་ཆི་ཁོ་རང་སངས་རྒྱས་སྨན་བླའི་འཕྲིན་ལས་རེད་ཟེར་ལབ་བཞག་ཅིག་ད་གང་ལྟར་ཡང་། དེ་ག་རེ་ཟེར་བ་རེད་ཟེར་ན། སྨན་དང་ཨེམ་ཆི་ལ་སོགས་པ་མ་བསྟེན་ཟེར་བ་མ་རེད། ད་ག་རེ་ཡིན་ན་ཁོ་ནམ་རྒྱུན་གྱི་དཔེར་ན་ཁོ་ག་རེ་ཟེར་བ་རེད། ད་དེ་དེའི་སྐད་ཆ་མ་རེད། སྐད་ཆ་རུ་གཙོ་བོ་དེ་ག་རེ་ཟེར་ན། ང་ཚོས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་སྟངས་དེ་མ་ཤེས་པ་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ཏེ་སྐྱབས་འགྲོ་ཟེར་ཏེ་ཚིག་དེ་ལ་གོ་རྒྱུ་ཆེན་པོ། དཔེར་ན་take refuge དང་go to refuge དེ་ཚོ་ཁྱད་པར་ཡོད་ཀྱི་རེད། ག་རེ་ཟེར་ན། སྐྱབས་སུ་མཆི་ལབ་ན། དེ་ད་སོ་སོར་ནུས་པ་རྩ་ནས་མེད་བསྡད་པ་རེད། ད་ག་རེ་ཟེར་ཕ་གི་ག་རེ་ཟེར་ད་ཕ་གི་ཅིག་སོ་སོ་ལས་ནུས་པ་ཆེ་རུ་ཅིག་ལ་ཡ། དེ་ནས་པས་ད་ཐུགས་རྗེས་གཟིགས། སྐྱབས་སུ་མཆི། ད་ཁྱེད་པས་ཐུགས་རྗེས་གཟིགས་རོགས་གནང་ཟེར་རུ་ཅིག་དེ་འདྲ་ཅིག་གི་ག་རེ་ཟེར་ད་སྐྱབས་འཚོལ་བསྡད་ཡ་རུ་ཅིག་ལ་ཡ། སྐྱབས་ག་རེ་ཟེར་སྐྱབས་ག་རེ་ཟེར་དེ། སྐྱབས་སུ་མཆིའོ་ཟེར་ཡ་རུ་ཅིག་དེ་འདྲ་ཅིག་རེད་འདུག་བ། ད་ཡིན་མིན་ན་སྐབས་འདི་ལ་སྐྱབས་འགྲོ་ཟེར་ལབ་འདུག་བ། འགྲོ་ཟེར་དུས་ཙང་ནས་ཡང་། མཐར་ཐུག་ག་པར་དགོས་ཡ་རེད་ཟེར་ན། རང་ཉིད་སྐྱབས་གནས་དེའི་གོ་འཕང་ལ་འགྲོ་ཐུབ་པ་རེད། དཔེར་ན་སངས་རྒྱས་ལ་དངོས་གནས་དྲང་གནས་དེ་རང་ཉིད་སངས་མ་རྒྱས་བར་དུ། དོན་དམ་ད་སོ་སོ་སྲིད་ཞི་གཉིས་ཀྱི་འཇིགས་པ་ལས་སྐྱབས་ཐུབ་པ་མ་རེད་ད། རང་ཉིད་སངས་རྒྱས་ཀྱི་གོ་འཕང་ལ་འཁོད་ཚར་ན། དེ་ནས་སྲིད་ཞི་གཉིས་ཀྱི་འཇིགས་སྐྱབས་ཐུབ་ཀྱི་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐྱབས་འགྲོ་ཟེར་ཡ་དེ། དེ་ལ་སྐྱབས་སུ་མཆིའོ་ཐལ་མོ་སྦྱར། རང་སོ་སོ་པའི་ནུས་མེད་ཅིག་མི་འགལ་ཡོད་པ་བྱས། ཨ་ནི་པའི་མི་འགལ་ནུས་པ་ཆེན་པོ་ཞིག་ཡོད་མི་འགལ་ཡོད་བསྡད་པ་བྱས། དེ་ལ་ཡང་ག་དུས་ཡིན་ནའི་ཨ་ནི་ད་ག་རེ་ཟེར་ཅིག་ཡར་པའི་གསོལ་འདེབས་ཞུ་བསྡད་ཡ་ཅིག་དང་ཡར་ཐུགས་རྗེས་གཟིགས་ཞུ་བསྡད་ཡ་རུ་ཅིག་མ་ཡིན་པ། རང་ཉིད་དེ་འདྲ་བའི་ད་གང་ལྟར་ནུས་པ་ཅན། འཇིགས་པ་དང་བྲལ་བ། ད་ག་ནང་བཞིན་གྱི་ད་སྡུག་བསྔལ་མེད་པ་ཟེར་བ་རེད་པས། དེའི་གི་གོ་ས་ཟེར་ན་འདྲ་འདུག་དེའི་གོ་འཕང་ཟེར་ན་འདྲ་འདུག་དེ་དང་ཅིག་གཅིག་པ་རུ་ཆགས་ཐུབ་ཡ་རུ་ཅིག་དེ་འདྲའི་ཅིག་བྱེད་དགོས་ཡ་དེ་ང་ཚོ་སྐྱབས་སུ་འགྲོ་བའི་དོན་དག་རུ་དེ་ཕལ་ཆེར་དེ་འདྲའི་རུ་ཅིག་ཡིན་ས་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་སྐྱབས་སུ་མཆིའོ་ཟེར་དུས་ཙང་ནས་ཅིག་ཕྱི་རོལ་ཡོད་བསྡད་པའི་ཅིག་རང་ལས་དོན་གཞན་དུ་གྱུར་པ་བསམ་པར་ཅིག་ལ་ཡ་སྐྱབས་སུ་འགྲོ་བ་ཙམ་མ་ཡིན་པ། ད་མདོར་ན་སོ་སོ་རང་ཉིད་སྲིད་ཞི་གཉིས་ཀྱི་འཇིགས་པ་ལས་གྲོལ་ཡག་གི་ཨ་ནི་གང་ལྟར་སོ་སོས་སོ་སོ་སྐྱབས་ཐུབ་པ་བྱེད་བྱས། ཨ་ནི་སོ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 འི་མགོན་བྱེད་ཐུབ་པ་རེ་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད་ཤག 所以在这里谈到了我们要对于这个世间人，或者说一般修行者来讲啊，我们真的要对于这个皈依，还有对因果呢，要有一个正确的了知，这是很重要的。不然的话呢，我记得在我小的时候啊，曾经就有人来问过我说，那我皈依之后，我是不是就不能够再去看医生了？或者说，有的人问说，我皈依之后是不是就不能够去接受治疗，不吃药了？因为皈依不就是说皈依之后就不再依靠其他这些，比如说这种医生或其他人了吗？那当然并不是这个意思哦，但当时我记得我年纪还蛮小，我就告诉他说，啊，这个医生他其实也就是佛陀事业的一个化身哦，所以还是可以去依止医生去吃药的。但其实真正的重点呢，都在于说，我们很多人其实并不真正了解什么叫做皈依，也对这个皈依有一些误解。那很多人对皈依的一种感觉就是我自己要皈依一个，就我自己是属于一个比较没有力量的，然后需要帮助的人，然后我要皈依另外一个他是很有力量的，然后可以救助我的人呢。那其实这并不是皈依真正的意思哦。那就像在藏文里面，它的皈依有两个词，一个叫སྐྱབས，一个叫ཇོ。སྐྱབས的意思的确是有救护的意思，但第二个字叫ཇོ，就是有去、有达到或者说成就、达到的意思。那这是什么意思呢？是指说这一层的皈依的意思是指我自己也要成为这样子一个能够救护的这样的一个果位。换句话说，怎么样才能够成为一个能够救护别人的这样的一种具备这样的力量的人呢？那就是代表一定要成就佛的果位了。你看，像是佛陀也是，当他真正达到了这种远离了轮回，也远离了涅槃，就是不入轮回，也不入涅槃，不落入涅槃的这样子的一个佛的果位的时候，他才能够真正成为我们的皈依处，也就是成为众生的一个救护者。所以，真正的皈依，它的意思呢，是指我自己要成为一个能救护者。不然我们会误会，总是觉得皈依就是，哎呀，我实在没什么力量，然后呢，他是很有力量，所以我总是向他来祈求，拜托拜托，请求某一个这种佛菩萨或者天神来救护我。这并不是正确的皈依的一个了解的。所以真正的皈依是，你要试着让自己成为有力量的救护者，让自己能够证得没有痛苦的这样究竟的佛的果位。你要让自己跟所谓的这种能有力量的救护者合而为一，这个就是真正的皈依哦。所以讲回来，我们要对皈依要有一个正确的认识的时候，因此我们现在在听到说啊，我要皈依佛、皈依法、皈依僧，要记得这里的皈依的佛法僧，它都不是外在的佛法僧，而它就是你自己。换句话说，自己要成为能够救护、值得我们皈依的对象，也就是佛，自己要成就佛的果位，自己要成为所谓的法，还有自己要成为所谓的僧。就像佛经里面的一句话说，没有比自己救护自己来得更殊胜、更重要的了。 ད་ཡིན་པ་ནི་ཡང་ཕྱི་ལ་ཡང་སྐྱབས་སུ་འགྲོ་ས་ཡོད་མ་རེད་ཟེར་ལབ་དགོས་མ་རེད། ད་དཀོན་མཆོག་གསུམ་ཡོད་རེད། ད་ཡོད་རེད། ཡིན་པ་ནི་དངོས་གནས་དྲང་གནས་སྐྱབས་ཐུབ་མཁན་དེ་ནམ་རྒྱུན། ད་དེ་མ་ཤེས་ནས། ནམ་རྒྱུན་ཆོས་ལ་ཡ། ད་དེ་མ་ཤེས། དེ་འདྲ་ཡིན་དུས་ཙང་ད་ངས་དེ་དག་དོན་དག་རྡོག་རྡོག་ག་རེ་བཤད་ཡོད་ཟེར་ན། དཔེར་ན་དཔེ་ཆ་བཞག་པ་ཡིན་མིན་ན། ཨ་ནི་མཚམས་མཚམས་ཅིག་སོ་སོ་ལ་ཡ་ཏོག་ཙམ་ན་ཚ་རུ་ཕོག་དུས་ཙང་ནས། མོ་དེ་ཟེར་མི་འདུག་ད་སྐད་ཆ་གང་མི་འདུག་ད་གང་ལྟར་གང་ལྟར་ཡང་དོན་དག་རྡོག་རྡོག་རུ་དེ་ག་རེ་ཟེར་ན། ང་ཚོས་དུས་རྒྱུན་པའི་འགན་ཟེར་ནའི་འདྲ་འདུག་ཁག་ཟེར་ནའི་འདྲ་འདུག་ཆ་ཚང་ལོག་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཕར་བཀལ་བཞག་རུང་། ལྷག་པར་དུ་བླ་མ་དེ་ཚོ་ལ་འགན་བསྐུར་ནས་ག་རེ་བྱེད་རེད། ག་རེ་ལབ་ཀྱི་རེད། ད་རྦད་ཅིག་ཚང་མ་ཁྱོད་རང་ཡིན་ད་ཟེར། རྦད་ཅིག་མ་འོངས་པ་ལ་ཚེ་རྗེས་མ་སོང་བ་ལ་མི་ཚེ་རྗེས་མ་རོ་དེ་ཚེ་འདི་ལ་ག་འདྲ་ཡོང་མིན་ཡང་ཁྱོད་རང་ཡིན། ཚེ་རབས་རྗེས་མ་ག་འདྲ་ཡོང་མིན་ཁྱོད་རང་ཡིན་ལབ་ཡ་ད། ད་དེ་དངོས་གནས་དྲང་གནས་དེ་འདྲ་ཅིག་སྙིང་ཐག་པ་ནས་ཡིན་ན་ད་འགྲིག་གི་འདུག་དེ། ཡིན་པ་ཡིན་ན་ཡང་མི་ཚང་མ་ལ་དེ་འདྲ་མ་རེད་པ། ཡང་དེ་མི་ཁ་ཤས་ཅིག་ལ་ད་དེ་འདྲ་ཡིན་གྱི་རེད་དེ། མི་ཚང་མ་ལ་དེ་འདྲ་ཡིན་གྱི་མ་རེད་པ་ད། ག་རེ་ཟེར་ན་སོ་སོས་གང་འདོད་ན་བྱས་ཀྱང་། ད་ཡིན་ན་ཡང་བླ་མས་ག་རེ་བྱེད་པ་ཟེར་ན། བླ་མས་ད་འདི་ཅི་ག་རེ་ཟེར་དེ། ངན་སོང་ལ་མི་ལྟུང་བ་ད་བླ་མའི་ཐུགས་རྗེས་གཟིགས་དགོས་རེད། ད་ཡིན་པས་ནས། སོ་སོའི་གི་དེ་ནི་ངན་སོང་ལ་འགྲོ་ཡག་གི་ལས་ཅིག་བསགས་ཞུས་ན་བླ་མ་ལ་ཅི་བྱེད་འདི་བྱེད་མཁན་ཡོད་མ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཕྱི་ཡི་གི་བས་ཀྱི་གྲོགས་རྐྱེན་ཟེར་ན་བླ་མ་དེ་དང་ནང་གི་རྐྱེན་གཉིས་ཀ་འཛོམས་དགོས་རེད་མ་གཏོགས། ཕྱི་དུ་བ་ཅི་དེ་དུས་གང་ག་ལོག་པའི་འགན་ཚང་མ་ཁོ་ལ་ཡང་བཀལ་ནས་ད་སོ་སོ་ག་རེ་ཡིན་ན་བས་ག་ཚོད་མི་དགེ་བ་བསགས་ན་འགྲིག་དགེ་བ་བསགས་ན་འགྲིག་ག་རེ་བྱས་ན་འགྲིག་དེ་ངས་ཅིག་དེ་འདྲ་ཅིག་ཙང་ཡོང་མ་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན་ཞིག་དང་ནང་གི་ཡོངས་འཛིན་དགེ་བའི་བཤེས་གཉེན་ཅིག་གཉིས་ཡོད་རེད། ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ག་རེ་ཟེར་ན་རང་ལ་བའི་བླང་དོར་མ་ནོར་བ་ཇི་བཞིན་དུ་སྟོན་མཁན་གྱི་གང་ཟག་དེ་ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན། ནང་གི་ཡོངས་འཛིན་ཐབས་ལ་མཁས་པ་ཟེར་བ་མ་རེད་པས། དེ་ག་རེ་ཟེར་ན་སོ་སོ་རང་ཉིད། སོ་སོའི་ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ཇི་ལྟར་བསྟེན་པ་ནང་བཞིན་སོ་སོས་ཉམས་ལེན་བྱས་པ་ཡིན་པ་ན་གཞི་ནས་དེ་བླ་མ་དང་བླ་མས་སློབ་མ་ལ་ཕན་ཐོགས་པ་ཟེར་ཡ་ཅན་དེ་དུས་ཅིག་ཡོང་གི་རེད། ད་ག་ནང་བཞིན་གྱི་སློབ་མས་བླ་མ་བསྟེན་པ་ཟེར་ཡ་ཅིག་དགོས་པ་དེ་དེ་དུས་འགྲོ་གི་རེད། དེ་འདྲས་མ་ཡིན་པ་བྱས། ཨ་ནི་ཅིག་ག་རེ་ཟེར་ད། ད་གིན་དེའི་སོར་ཆགས་པ་ཡིན་ན་ཨ་ནི་སྐྱོན་ཡོང་ཨ། དེ་ནས་དུས་ཕྱིའི་རྐྱེན་དང་ནང་གི་རྐྱེན་གཉིས་ཀ་འཛོམས་དགོས་རེད། ཕྱིའི་རྐྱེན་ཡོད་ད་ཡོད་རེད། དཀོན་མཆོག་གསུམ་ཅིག་སྐྱབས་སུ་འགྲོ་ས་ཅིག་སྐྱབས་དང་མགོན་བྱེད་མཁན་ཅིག་ཡོད་ད་ཡོད། དེ་ལ་བརྟེན་ནས་དེ་དག་ང་རང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ་མཇལ་ཡ་ཡོད་བསྡད་པ་དེ་དཀོན་མཆོག་གསུམ་པོ་དེ་ཡོད་པ་དེ་ལ་བརྟེན་ནས་བྱུང་བ་རེད་པ། དེ་ལ་བརྟེན་དགོས་ཡོད་རེད་དེ། ཡིན་པ་ཡིན་ན་ཡང་། ཡང་བས་དེ་ལ་བས་བརྟེན་ཅིང་མ་བརྟེན་ནས་བས་བརྒྱ་ཆ་100་ཐམ་པར་བས་དེ་ལ་བས་ག་རེ་ཟེར་རེད་ཅིག་འགན་རེ་ཆ་ཚང་དེ་ཕར་བཀལ་བཞག་ན་དེ་འགྲིག་གི་མ་རེད། དེ་ཡིན་དུས་ཙང་ནས་ད་འགན་མང་ཆེ་དེ་དེ་སོ་སོས་འཁུར། ད་དེ་ཕྱིའི་རྐྱེན་ལོས་གཏོད་དགོས། གཏོད་དང་གཏོད་དགོས་དེ་ནན་ཏན་འགན་དེ་སོ་སོའི་རི་སི་པོན་སི་བི་ལི་ཊི་དེ་སོ་སོས་འཁྱེར་དགོས་རེད། དེ་འདྲ་རེད་ཞེས་མི་དྲག་བསམ་གྱི་འདུག 那么在谈到皈依这一段的时候呢，那不是说这样说完之后你就说啊，那就没有所谓的啊，我们外在要依止的对象啊，并不是这样子的，还是有的。我们外在来说，我们还是需要，比如说依靠佛法僧三宝，或者我们还是会需要上师善知识的指导等等。那因此，在这一段我主要要说的一个重点是什么呢？因为谈到了皈依，这里其实有一个重点，这也是我的一个想法，也就是大部分我们很多佛弟子也好，修行人也好，我们都会说皈依，然后结果呢，就将自己所有的责任都有一点推卸给三宝了，或者说推卸给这个上师了。我们会说啊，都是您啊，都是上师了，我的一生给您了，我的来生也给您了。那当然，听到很多弟子法友会说这样子的话，我相信是真心的，这当然是很好。但很多看起来好像真的不太像，因为他们虽然这么说，但他们还是做着自己喜欢做的事情。那所以上师这时候该怎么办呢？他只能说，他也尽量的给予加持眷顾。那好像，这个弟子法友他不落入恶道的一种责任跟加持，是这个上师他需要去祝福、去加持的。但是事实上呢，会不会落入恶道，还是在于弟子自己，不是吗？那如果自己还是喜欢随心所欲的去做的话，那上师再怎么加持也是没有用的。所以法王说，他这里他要讲的是皈依，因此他有外跟内的皈依都很重要哦。那这两者要合一是很重要的，我们不能只是把责任都推卸给外在的皈依处，重点是我们内在的皈依处自己要止恶行善，这个要做到才是更重要的一点。所以就像之前也有谈到过，我们常说依止一位上师善知识的时候，善知识它有两种，一种叫做外在的善知识，一种是内在的善知识哦。那所谓外在的上师善知识，它指的就是比如说某位老师，他会告诉你说什么该做，什么不能做。那更重要的是，内在的上师跟善知识，我们更要好好的依止。它指的是你将由跟随这位上师所听到的这些教法，你能够善巧方便的真正去行持它，那么这个时候你就是自己成为了自己的这种叫内在的上师了，这个是更重要的。唯有当自己这样子做到上师所告诉你的教法的时候，你才可以说，啊，这个上师对这个弟子是有用、是有利益的了。或者从另外一个角度来说，这个弟子他皈依这个上师，他才有意义了。所以师徒之间的关系能不能够真正产生有利益，或者是否真正有意义，它都在于外在的皈依跟内在的皈依是否合一哦，这是非常重要的一件事情。那所以刚刚是讲完皈依，虽然都说，重点是要内皈依，又是要皈依自己，不是外在的，但并不代表说外在就没有皈依处或者就不重要，当然并不是。由于我们常常说要忆念佛陀的恩德，有时候想想，我们为什么能够现在接触到佛法，接触到这些正法，也是因为佛陀的恩德。它当然是一个外在的，我们所谓的佛法僧三宝是外在的皈依的这个佛陀。但是在这里，法王要强调的是，我们不要把所有责任都推卸给外在的皈依处。我们不可以修持呢，并不是这样子的不负责任的。其实大部分的修持，或者说大部分的责任，其实是在于自己的。所以重点是在于外皈依跟内皈依要合一的做到，这是最重要的。 ད་དེ་ལ་ཡ་བློས་བཀལ་ཟེར་དེ་སྤྱིར་བཏང་མ་གཞི་དུས་རྒྱུན་བླ་མའི་རྣལ་འབྱོར་ཁྲིད་ཡིག་དེའི་ནང་ལོགས་ལ་ཡ་བློ་གཏད་ལིང་འགེལ་ཟེར་དེ་བློས་ཆ་ཚང་ཕར་བཀལ་བཞག་དེ་འདྲའི་སྐད་ཆ་ཡོད་རེད། ཡིན་ནའང་ང་རང་གི་གོ་བ་རབ་དེ་ག་འདྲ་ཡིན་ཟེར་ན། བློ་གཏད་ལིང་འགེལ་ཟེར་དེ། འོ་ད་ག་རེ་ཡིན་ན་ད་ཁྱོད་རང་འགན་འཁྱེར་སོང་། ང་རང་ག་རེ་བྱས་ན་ང་རང་ཁུར་ཤེས་ཡིན་ཟེར་ར་བྱ་རོ་དེ་སྐད་ཆ་ཡིན་ས་མ་རེད། ད་དེའི་སྐད་ཆ་དེ་ག་རེ་རེད་འདུག་ཟེར་ན། རྡོག་རྡོག་བཤད་པ་ཡིན་མིན་ན། ད་ཁྱེད་རང་གིས་ཤེས་ད། མི་དཀར་འདི་དང་ཕྱི་མའི་གི་ལམ་ཁ་དེ་ཁྱོད་རང་གིས་ཤེས། བྱས་ཙང་ང་ལ་ལམ་སྟོན་བྱེད་རོགས་གྱིས། ཁྱོད་རང་གིས་ལམ་སྟོན་ག་རེ་བྱས་པ་ཡིན་ན་ངས་དེ་ག་ནང་བཞིན་སྒྲུབ་ཀྱི་ཡིན། དཔེར་ན་རྗེ་བཙུན་མི་ལ་རས་པ་གིས་མར་པ་ལ་བློ་གཏད་ལིང་འགེལ་རེད་པ། ཡིན་ནའི་ཁོ་གང་ག་མ་བྱེད་བསྡད་དེ་མི་འདུག་བ། སུ་ལས་པའི་གར་སོ་རེ་ངན་པ་རེ་བྱས་སུ་ལས་བརྩོན་འགྲུས་ཆེ་བ་རེ་བྱས་བྱས་ཨ་ནི་ཅིག་མར་པས་ག་རེ་གསུངས་ན་དེ་སྒྲུབ་བཞག་འདི་བློ་གཏད་ལིང་འགེལ་འདི་འདྲ་བྱས་ཟེར་བ་རེད་མ་གཏོགས། ད་སོ་སོས་གང་གང་མ་བྱེད་པ་བྱས། སོ་སོ་ཁུར་ཤེས་བྱས། ད་འདི་གར་སོ་རེད་དེ། གར་སོ་རེད་ད། ཡར་འགྲོ་གི་དང་མར་འགྲོ་ཡ་དེ། དེ་བླ་མས་གི་ད་དེ་བཟོས་ནས་བི་གེ། བླ་མས་ཅིག་བཟོས་བྱས་སོ་སོ་གྲ་སྒྲིག་རེ་བྱས། ད་དེ་དེ་ཡོང་ཡ་ཡོད་མ་རེད། དེ་ནི་བློ་གཏད་ལིང་འགེལ་ཡོད་ད་ཡོད་རེད། དེ་ནི་བློ་འགེལ་ལིང་འགེལ་བྱེད་སྟངས་འདི་ཡིན་ས་མ་རེད་བསམ། 我们在许多这些上师瑜伽哦，就是上师相应法的法本中呢，也会谈到一句话，也就是说，一个弟子呢，要将自己的身心完全托付于这个叫做上师，那会有这样的一种完全的托付，完全的交给上师哦。那对于这句话的意思呢，法王说他自己的感觉是，这句话并不是指说，哦，好，哦，我全部都交给你喽，都是你的责任喽，从今天起我就没事儿了，然后我可以做我喜欢做的事了。我觉得，法王觉得说不是这个意思。所以对于上师相应法里面，一个弟子依止上师该有的一种心态，就像这里说的，全身心交付托付，它的意思是什么？是指上师，您知道整个修持的道路会是什么，因此，请您指引我，请您带领我，让我能够依照您所说的这样子的，去修持啊。所以就像我们看到密勒日巴尊者当年跟随马尔巴大师的时候，他是真正做到了这种最好的弟子的一个示范。所以他并没有说，他交付给马尔巴之后，他什么都不做，只能待着，并没有啊。他事实上，他将马尔巴上师要他做的所有的苦行，他一一去完成，所有的修持，他也一个一个的将他的圆满了。所以这个是真正的所谓将身心交付给上师最好的一种示范哦。而并不是说，哦，好像所有的责任，或者说自己未来会去投生善道、投生恶道，都在上师你的手中了，不是这个意思的。上师也不可能这样子做到的，所以重点责任是在于自己。 བཞི་པ་འཁོར་བའི་ཉེས་དམིགས་ནི། ཚ་དམྱལ་དུ་སྐྱེས་ནས་རི་ཀླུང་ཐམས་ཅད་ལྕགས་བསྲེགས་མེ་ལྕེས་རབ་ཏུ་འབར་བ། ཆུ་དང་མཚོ་རྣམས་ཟངས་ཞུན་དང་ཁྲོ་ཆུ། ཤིང་རྣམས་ཀྱང་རལ་གྲི་སོགས་མཚོན་ཆའི་ཆར་པ་ཅན། གཅན་གཟན་དང་གཤིན་རྗེ་མི་བཟད་པ་དུ་མས་ཀྱང་སྐད་ཅིག་ཀྱང་སྡོད་དབང་མེད་པར་སྲོག་གཅོད་བྱེད་པ། དེ་ཡང་ནང་གསེས་བརྒྱད་ཡོད་པའི་སྡུག་བསྔལ་མཐར་ཐུག་མནར་མེད་པའི་དམྱལ་བ་ནི། སྡུག་བསྔལ་སངས་རྒྱས་ཀྱིས་བཅོམ་ལྡན་འདས་ཀྱིས་གསུངས་མི་འོས་ཏེ། དེ་གསུངས་ན་བྱང་ཆུབ་སེམས་དཔའ་ཉིད། སྙིང་རྗེ་ཅན་རྣམས་ཁ་ནས་ཁྲག་སྐྱུགས་ནས་འཆི་བའི་ཉེན་ཡོད་གསུངས་པ་དེ་ལྟ་བུ། གྲང་དམྱལ་དུ་སྐྱེས་ན་རི་ཀླུང་ཐམས་ཅད་གངས་དང་ཆུ་འཁྱགས། རླུང་དང་བུ་ཡུག་གིས་ཤིན་ཏུ་ཕྲ་བའི་ལུས་ཀྱི་ནི་དུམ་བུར་ཚལ་པར་གས་པ་དེ་རྣམས་ལོ་གྲངས་བྱེ་བ་དུང་ཕྱུར་གྱི་ཚེ་ཚད་མ་རྫོགས་པར་ཡང་ནས་ཡང་དུ་ཇེ་ཆེར་སྐད་ཅིག་རེ་སྟེ་སྐྱེས་ནས་སླར་ཡང་ངལ་དུ་སྡུག་བསྔལ་མྱོང་། ཉི་ཚེ་བ་དང་ཉེ་འཁོར་བ་རྣམས་ལ་ཡང་སྡུག་བསྔལ་དེ་མཚུངས་ཡོང་། ཡི་དྭགས་སུ་སྐྱེས་ན་དུས་རྟག་ཏུ་ཟས་སྐོམ་གཏན་ནས་མི་རྙེད་ཅིང་བཀྲེས་སྐོམ་གྱིས་བཅིངས་པས་ནམ་ལུས་སུ་འཚོ་ཡང་མི་ཐུབ་པ་ངལ་ཞིང་ཐང་ཆད། གོས་མེད་པའི་དབྱར་ཚིག་དགུན་འཁྱག་ཆར་པ་བབས་ན་མེ་སྟག་བབས་ཏེ་ཚིག་ནག་ཆུ་ལ་ནག་ཁྲག་ཏུ་རུས་ཚིགས་ཀྱི་ཁྲག་པའི་མེ་ལྕེ་འབྱུང་གཅིག་གིས་གཅིག་ལ་དགྲར་བཟུང་ནས་རྟག་ཏུ་སྡིག་གསོག་བྱེད། ཚེ་ཚད་མི་ལོ་སྟོང་ཕྲག་15་ལྟ་བུ་དུད་འགྲོ་ཡང་རྒྱ་མཚོ་ཆེན་པོ་ན་ཆང་གི་སྦང་མ་ཙམ་ཡོད་དེ་གསོན་བཞིན་དུ་གཅིག་གིས་གཅིག་ཟ། རྟག་ཏུ་འཇིགས་སྐྲག་གིས་མནར་རླབས་ཀྱིས་ཁྱེར་བའི་གདེང་མེད་དུ་འཁྱམ། ཁ་ཐོར་ལ་རི་ལ་གནས་པ་རྣམས་རྟག་ཏུ་དགྲ་བྱུང་དོགས་ཀྱི་སེམས་ལ་བདེ་བ་མེད། གཅིག་གིས་གཅིག་གསོད། མེ་སྟག་ཏུ་གྱུར་པ་རྣམས་ཀྱང་དམུ་རྒོད་དེ་ཤ་ཁྲག་གི་ཆེད་དུ་གསོད་པ་སོགས་ལན་ཅིག་གཏི་མུག་པའི་གནས་སུ་ས་རབ་སུ་སྐྱེ་དུ། སྡུག་བསྔལ་དམྱལ་བ་ཡི་དྭགས་དུ་ཕྱོགས་མཚུངས་ཡོང་། འདོད་ཁམས་ཀྱི་ལྷ་རྣམས་ཀྱི་ནི་བདེ་བའི་ཡིད་བདེ་ཕྱི་མའི་ཆོས་མི་དྲན་པ་ཚེ་ཡུད་ཀྱིས་ཟད་ནས་ལྷ་ཡི་ཀླུ་གི་ཞག་བདུན་གོང་དུ་ཕྱིན་ཏེ་རྣམ་པ་50། ཕྱི་མ་དམྱལ་བ་སོགས་སུ་སྐྱེ་བའི་གནས་མཐོང་ནས་ཕ་མ་ཕམ་ལྟུང་གི་སྡུག་བསྔལ་ཉ་བྱ་ཚན་ལ་འབྲེལ་བ་དང་མཚུངས། བསམ་གཏན་བཞི་ལ་སོགས་མེད་པ་ན་རང་རང་གི་ལས་ཟད་ནས་སང་ཏིང་ངེ་འཛིན་ལས་ཉམས་ནས་རིམ་པ་འོག་ཏུ་དང་ལྷ་མིན་རྣམས་ཀྱི་རང་བཞིན་གྱིས་ལྷ་ཡི་དཔལ་ལ་དང་བའི་ཕྲག་དོག་གི་ཡུལ་གྱི་ལས་ཁོ་ན་ཅིག་བསོད་ནམས་ཀྱི་སྟོབས་ཆེ་ཆོས་ལ་མི་དགའ་བའི་ཡུལ་ཡོད་པ་འདི་སུ། སྲོག་གཅོད་ཀྱི་སྡུག་བསྔལ་ཤིན་ཏུ་ཆེ། མི་ཡི་གནས་འདི་ཡང་དང་པོ་སྐྱེ་བའི་སྡུག་བསྔལ་གྱིས། སྐྱེ་བའི་སྡུག་བསྔལ་བྱི་ཕྲུག་འཕྲལ་སྐྱེ་བ་ལྟ་བུ། རྒས་པའི་སྡུག་བསྔལ་རྔ་མོང་བུ་འདོར་བ་ལྟ་བུ། ན་བའི་སྡུག་བསྔལ་ཉི་ཚེ་བཙོང་སྟོན་ལ་བཅུག་པ་ལྟ་བུ། འཚེ་བའི་སྡུག་བསྔལ་ཤ་ཚོན་ཤ་མེད་འདེབས་པ་ལྟ་བུ། དེ་དག་རེ་ལ་སྡུག་བསྔལ་རྣམ་པ་ལྔ་ལྔ་དང་ལྡན་ཏེ་ཟུག་རྔུ་ཆེན་པོ་དང་བཅས་ཏེ་སྐྱེ་བས་སྐྱེ་བ་སྡུག་བསྔལ་དང་ལྡན། ཉོན་མོངས་སྐྱེ་བས་ན་ཟུག་ཆེ་བས་སྐྱེ་བ་གནས་ངན་ལེན་དང་ལྡན། སྐྱེ་བ་ལས་ན་རྒ་ན་འཆི་སོགས་འབྱུང་བས་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར། ཉོན་མོངས་པ་རིམ་གྱིས་སྐྱེ་ཞིང་དེ་ཡི་ལས་བསགས་པས་སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར། སྐད་ཅིག་གིས་གཅིག་གིས་གཅིག་གིས་མི་རྟག་པའི་ཕྱིར་སྐྱེ་བ་དབང་མེད་དུ་འཇིག་པའི་སྡུག་བསྔལ། ཁ་དོག་ཉམས་པ། དབྱིབས་ཉམས་པ། མཐུ་སྟོབས་ཉམས་པ། དབང་པོ་ཉམས་པ། ལོངས་སྤྱོད་ཉམས་པ་བཅས་ལྔ་པོས་རྒས་པའི་སྡུག་བསྔལ། སྡུག་བསྔལ་དེ་ཡིད་མི་བདེ་བ་བས་ལུས་རང་བཞིན་གྱིས་འགྱུར། ཡུལ་ཡིད་དུ་འོང་བ་ལ་སྤྱོད་དབང་ཡིད་དུ་མི་འོང་བ་ལ་མ་བསྟེན་པའི་དབང་པོ་སོགས་དབང་པོ་དང་འབྲལ་བར་ཉེ་བ་ན་སྡུག་བསྔལ། ལོངས་སྤྱོད་མངའ་ཐང་འཁོར་གྲོགས་རང་ལུས་དང་ཡང་འབྲེལ་ནས་ཡིད་མི་བདེ་བའི་ཚོར་བ་དྲག་པོ་དང་བཅས་ནས་ཤི་བའི་ཤི་བ་སྡུག་བསྔལ། གཞན་ཡང་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་དཀའ་ལས་ཆེན་པོས་བསྒྲུབས་ཀྱང་ཟས་ནོར་སྙན་གྲགས་སོགས་འདོད་པ་ཐོག་ཏུ་མ་ཁེལ་བ་མེད་པར་བཙལ་གྱིས་མི་རྙེད་པའི་སྡུག་བསྔལ། དགྲ་བྱུང་དོགས་རྐུན་མ་བྱུང་དོགས་བཙན་པོས་འཕྲོག་དོགས་སྐར་མ་ལ་ཤ་བག་མ་ལ་ལྷམ་བཅས་ལས་དང་བྱ་བ་མང་པོ་ངལ་ཞིང་དུབ། མ་འཁྱོངས་དོགས་མ་ཉན་དོགས་པའི་སེམས་ཁྲལ་གྱིས་ཡོད་པ་སྐྱོང་གིས་མི་ལོང་བའི་སྡུག་བསྔལ། ཕ་མ་སྤུན་ཟླ་འཁོར་སློབ་སོགས་མེད་ཐབས་མེད་པ་དང་བྲལ། མངའ་ཐང་དང་ལོངས་སྤྱོད་ཉམས། ནོར་ཚེམ་པོ་སོགས་གཏོར་བརླག་ཤོར། ལས་སྟབས་ཉེས་པའམ་ཕྲག་དོག་ཅན་རྣམས་ཀྱིས་སྐུར་བ་བཏབ་པའི་སེམས་ཁྲལ་འབྱུང་བ་སོགས་འདོད་པ་དང་བྲལ་བའི་སྡུག་བསྔལ། ནད་དང་དགྲ་གྱོད་རྒྱལ་པོའི་ཆད་པ་བསད་པའི་སྲོག་ཆགས། མི་ཁ་གཏམ་ངན་ཕན་ལན་གནོད་སྐྱེལ་འཁོར་གྱི་ལོག་འདྲེན་སོགས་མི་འདོད་པ་དང་བྲལ་བའི་སྡུག་བསྔལ་ཏེ། རྒྱལ་པོ་དེས་གཙོ་ཆེར་མི་ལ་ཡོད་ཅེས། མདོར་ན་ངན་སོང་གསུམ་དང་ལྷ་མི་ལ་ཡང་ན་ཚ་གཏམ་ངན་ལ་སོགས་པ་སྡུག་བསྔལ་གྱི་སྡུག་བསྔལ། ཆོས་དང་ལོངས་སྤྱོད་ཞི་གནས་སོགས་གནས་སྐབས་བདེ་བདེ་ལྟར་སྣང་ཡང་མཐར་མྱུར་དུ་མི་རྟག་པའི་འགྱུར་བའི་སྡུག་བསྔལ་དེ་ཉིད་ཀྱི་གཞིའམ་སྣོད་དུ་གྱུར་པ་ཉེ་བར་ལེན་པའི་ཕུང་པོ་ལྔ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཏེ། ཕུང་པོ་ལྔ་ལ་བརྟེན་ནས་ཁམས་གསུམ་གྱི་སྡུག་བསྔལ་མཐའ་དག་འབྱུང་བས། འཁོར་བའི་གནས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གསུམ་གྱི་རང་བཞིན་ལས་མ་འདས་པའི་ཕྱིར། གནས་ལུས་ལོངས་སྤྱོད་འཁོར་གྲོགས་གནས་སྐབས་བདེ་འབྱོར་ཇི་ལྟར་སྣང་ཡང་སྡུག་བསྔལ་ཁོ་ནའི་གཡོས་ཡིན་པས། སྐྱུག་ནད་ཅན་ལ་ཟས་སྦྱིན་པ། གསོད་སར་ཁྲིད་པའི་བཙོན་ལ་གསོད་པའི་གཤེད་མའི་དགའ་སྟོན་ཐོབ་པ་དང་། ཞེན་པ་གཏིང་ནས་ལོག་འཁྲི་བ་རྩད་ནས་ཆོད། འདོད་པ་རྨིང་ནས་ཞིག་སྟེ་ཉེས་དམིགས་དེ་ལས་ལྡོག་པ་ཐར་པའི་ཕན་ཡོན་ལ་ཆེ་ཐང་དུ་བསམ་ནས་བྱང་ཆུབ་སྒྲུབ་པའི་ཐབས་ལ་བརྩོན་པར་བྱ་དགོས་སོ། དེ་ལྟར་ཐུན་མོང་སྔོན་འགྲོ་ཞེས་པ་དེ་སྤྱིར་ཁྲིད་རིམ་ཀུན་ནས་འབྱུང་མོད་ཀྱང་འདིར་མཉམ་མེད་དྭགས་པོ་ལྷ་རྗེའི། མཉམ་མེད་དྭགས་པོའི་ཇོ་བོ་རྗེའི་སྐྱེས་བུ་གསུམ་གྱི་ལམ་རིམ་ནི་ཁ་བསྐང་དཀར་ཆག་ཕྱོགས་གཅིག་སྒྲིལ་སུ་མཛད་པ་ཡིན་ཞིང་། འདི་བཞིན་ལ་སྡུག་རུས་ཅུང་ཟད་མ་རེད་ན་དངོས་གཞི་སྒོམ་པ་ཐམས་ཅད་ཆོས་བརྒྱད་ཀྱི་ཁ་སྣོན་ལས་མི་ཡོང་། ཆོས་ཐམས་ཅད་ཀྱི་རྩ་བ་ཚེ་བློས་བཏང་ལ་ཐུག་པ་ཐུག་ད་ལྟ་ཆོས་བྱེད་པ་ཀུན་ཚེ་འདི་འཁྲི་བ་མ་ཆོད། འདོད་པ་ལ་བློ་མ་ལོག་གཉེན་གྲོགས་འཁོར་གཡོག་ལ་ཞེན་ཆགས་མ་སྤངས། ཟས་གོས་གཏམ་གྱི་འདོད་པ་ཅུང་ཟད་ཀྱང་མ་མཐོང་བའི་སྟབས་ཀྱིས་དགེ་སྦྱོར་གནད་དུ་མ་སོང་བར་ཆོས་དང་རང་རྒྱུད་འཛོལ། ཆོས་བྱས་ནས་ཉོན་མོངས་པ་ཁ་འགྲིམ་མི་འགྲིམ་མི་ལྟ་བར་སྒྲུབ་པ་བྱེད་ཡུན་གྱི་ལོ་ཟླ་བགྲངས། རང་སྐྱོན་མི་བརྟག་པ་གཞན་སྐྱོན་བརྟག་ཡོན་ཏན་ཅུང་ཟད་རེ་རྒྱུད་ཁེངས། རྙེད་བཀུར་དང་འདུ་འཛི་ལ་སེམས་ཤོར། དོན་མེད་ཀྱི་གླེང་བརྗོད་བྱ་བ་མ། བསྒྲུབ་བྱ་ཆོས་དང་འཇིག་རྟེན་ཟུང་འཇུག་ཏུ་སྒྲུབ་སྙམ་ཡང་གྲུབ་དོན་གཅིག་ཀྱང་མ་འགྲུབ་པ་དེ། ཐོག་མ་ནས་མི་རྟག་མ་དྲན་ནས་བློ་བྲལ་བས་ལན། དེས་ན་རྒྱལ་བ་འབྲི་གུང་པས་ཆོས་དངོས་གཞི་ལ་ཀྱང་སྔོན་འགྲོ་ཟབ་ཞེས་གསུངས་ལྟ་བུའི་སྔོན་འགྲོ་བཞི་པོ་འདི། རྒྱུད་ལ་ཅུང་ཟད་རེ་སྐྱེས་ན་དེང་སང་གི་དུས་རྒྱུད་སྡེ་བཞིའི་བསྙེན་སྒྲུབ་ཐིམ་ཡོད་ཟེར་བ་ལས་ཀྱང་ཆེས་དགའ་བར་སྣང་། རང་རྒྱུད་ཐ་མལ་དུ་ལུས་པའི། རང་རྒྱུད་ཐ་མལ་དུ་ལུས་པའི་བྱ་བ་བྱེད་ཀྱི་ཆོས་དེ་རང་གཞན་མགོ་སྐོར་མི་ཚེ་སྟོང་ཟད་ཡིན་འདུག་མདོར་ན་ངེས་འབྱུང་ཅུང་ཟད་ཀྱིས་མ་བྱས་ན་སྒོམ་བྱེད་པ་ཀུན་རི་ལ་ལུས་སྲོག་རོགས་རྐྱང་པ་རེད་འདུག་པས་འཁོར་བའི་སྡུག་བསྔལ་དང་ནམ་འཆི་ཆ་མེད་རེད་བསམ་ནས་བློ་སྣ་ཅིས་ཀྱང་གཏོང་བར་དམ་པའི་ཆོས་ལ་ཞུགས་དུས་བདུད་ཀྱི་བར་དུ་གཅོད་ནས་དད་པ་འགྲིབ་པར་གསུངས་པས། རང་རང་ལ་བདུད་ཞུགས་པའི་རྟགས་སུ་བླ་མ་དགེ་བའི་བཤེས་གཉེན་གྱི་སྐྱོན་ལ་རྟོག་པ་དང་ཆོས་བྱེད་སྤྱི་ཡི་སྐྱོན་ལ་རྟོག་པ་དང་ཐ་མལ་གྱི་གྲོགས་དང་འགྲོགས་པ་དང་ཉམས་ལེན་གྱི་བརྩོན་འགྲུས་ལེགས་པ་དང་འདོད་ཡོན་རང་དགར་སྤྱོད་པ་དང་དཀོན་མཆོག་ལ་མོས་གུས་མེད་པ་རྣམས་ཡིན་པས་བླ་མ་དཀོན་མཆོག་གི་ཡོན་ཏན་བསམ། ཆོས་བྱེད་རྣམས་ལ་དག་སྣང་སྐྱེ། ཕ་རོལ་པོ་ངན་པར་མཐོང་བ་དེ་ རང་ཉིད་ལ་མ་དག་པའི་ད་དེ་གདོང་པ་དྲི་མ་ཅན་མེ་ལོང་ལ་ཤར་བའི་དཔེ་དྲན་ཐ་མལ་པ་དང་མི་འགྲོགས། དེ་ཡི་ངག་ལ་མི་ཉན། འདོད་ཡོན་གྱི་ཉེས་དམིགས་དྲན་པར་བྱ་དགོས། སྤྱིར་དད་པ་མེད་ན་དཀར་པོའི་ཡོན་ཏན་ཅི་ཡང་མི་སྐྱེ་བས་ཆོས་ཐམས་ཅད་ཀྱི་སྔོན་དུ་དད་པ་འགྲོ་དགོས། དེ་ཡང་དབྱེ་བ་མང་ཡང་ཡིད་ཆེས་ཤིང་སྙིང་ནས་གུས་པ་ཐམས་ཅད་ལ་ཡང་སྐྱེ་ཤི་འཕོ་འགྱུར་ནད་གདོན་རྐྱེན་ངན་གོང་མའི་རྣམ་ཐར་དང་རྒྱལ་བའི་སྐྱེས་རབས་ཐོས་པ་ན་དད་པ་སྐྱེ་བའི་རྐྱེན་ཡིན་པས་ཉིན་རེ་བཞིན་ཡང་དེ་དག་ཡིད་ལ་རྩིས་བགྲང་གིས་དད་པ་སྐྱེ་དགོས། ཁ་ཅིག་བླ་མ་དང་འགྲོགས་པའི་དུས་སུ་དད་པ་ཆེ་ཆེ་དང་ཡོད་ཀྱང་བྲལ་ནས་བརྗེད་པ་དང་རྐྱེན་དང་བྲལ་ཚེ་ཡོད་ལ་དེ་ནས་མེད་པ་དང་ཆོས་དང་ཟང་ཟིང་ཕན་ཐོགས་འདོད་ཐོག་བྱུང་བ་ན་བྱུང་བའམ་ནད་གདོན་སོགས་རྐྱེན་ངན་གྱིས་གཙེས་དུས་དད་པ་ཆེ་ལ་རྗེས་ནས་མེད་པ་དང་རྩ་བའི་བླ་མ་གཅིག་དང་ཆོས་བཟང་པོ་གཅིག་ལ་སྙིང་ཕུར་བཙུགས་པའི་དད་པ་མེད་པ་གཅིག་བཞག་ནས་གཅིག་གིས་དགའ་བ་དང་བྱས་པ་རྣམས་སྤངས་ནས་འགྱུར་མེད་ཀྱི་དད་པ་དེ། ཁ་ཕྱི་བལྟས་དུ་མ་སོང་བར་ནང་དུ་ཉམས་ལེན་རེ་མཛོད་དང་རང་རྒྱུད་ལ་ཆོས་ཀྱི་ཡོན་ཏན་ཅུང་ཟད་རེ་ཆགས་དུས་གདམས་ངག་དེ་ཟབ་པར་གོ། དེས་ཆོས་ལ་ངེས་ཤེས་སྐྱེ། དེ་ཙ་ན་བླ་མའི་བཀའ་དྲིན་དྲན་པའི་མོས་གུས་ཀྱང་ཤུགས་ལ་འབྱུང་། དེས་ལམ་གྱི་ཡོན་ཏན་ཐམས་ཅད་མ་འབད་ལྷུན་གྲུབ་ཏུ་འབྱུང་བ་ཡིན་འདུག་ད་དེ་འདྲའི་སྒོ་ནས་དེ་ད་དེ་གི་འཁོར་བའི་ཉེས་དམིགས་རེད། ད་འཁོར་བའི་ཉེས་དམིགས་དེ་འགྲེལ་བཤད་མང་པོ་ཞིག་ད་རྒྱག་མོ་བྱས། ད་མདོར་ན། ང་ཚོ་དེ་ནི་ལས་དང་ཉོན་མོངས་པ་ཀུན་འབྱུང་ལས་སྐྱེས་པའི་ད་ག་རེ་ཟེར་ཕུང་པོ་ལྔ་པོ་འདི་ཡོད་ཕྱིན་ཆད་ལ་ཡ་དེ་ནི་ཁོ་སྡུག་བསྔལ་གྱི་རང་བཞིན་འབའ་ཞིག་མ་གཏོགས་བདེ་བའི་གནས་སྐབས་ཡོད་པ་མ་རེད། ཁོ་ག་རེ་ཟེར་ན་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་རེད། སོ་སོ་ལ་རང་དབང་ཡོད་པ་མ་རེད། དེ་འདྲ་ཡིན་པ་ཡིན་ཙང་རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་སྡུག་བསྔལ་འབའ་ཞིག་ཡིན་པ་དེ་ཧ་གོ་བ་བྱས་བྱས། དེ་འདྲའི་གི་དེ་ནི་པའི་ག་རེ་ཟེར་ད་སྡུག་བསྔལ་ལས་ཐར་ཐབས་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ཡིན་པ་འདྲ། 刚刚呢，这一段就是四。刚刚这一段呢，是四共加行当中的轮回过患的部分了。那其实这一段呢，不需要解说的太多。那最重要的，它只有一个重点，也就是我们了解到说，我们现在这个五蕴和合的身体，它是由于我们的烦恼跟业力的导引之下而产生的，因此它只有这种苦，它不会有任何乐的本质在其中的。可以换句话说，这个五蕴和合的身体，它就是由于我们的业跟烦恼这种他力的影响下而导致成就的。所以呢，我们有一句话说，他力，只要是他力的话，那就是痛苦。只有自力能够带来快乐。那无论如何，我们现在只要有这个五蕴和合的身，在这个轮回当中，它的本质就只会是痛苦，它不会有任何的快乐可言。 ད་ད་རེས་ཕལ་ཆེར་ཐུན་མོང་སྔོན་འགྲོ་བཞི་ཙམ་མ་གཏོགས་པའི་ད་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཚོ་བཤད་ཐུབ་ས་མ་རེད། བཤད་མ་ཐུབ་དུས་ཨུ་ཚུགས་མ་རྒྱབ། ད་ད་ག་ཙམ་པའི་མཚམས་བཞག་བཞག་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ། 那么这一次呢的课程似乎最多就讲到了这四共加行了，那没有办法再讲这个四不共加行了。但是呢，接下来还是想要比较简略的、概括的讲说一下这个四不共加行，它的意思是什么。 ད་དེ་ལ་ཡང་ད་སྔོན་འགྲོ་རྒྱས་པར། ད་དེང་སང་དེ་སྔོན་འགྲོ་ནམ་རྒྱུན་ང་རང་ཚོས་ཀྱི་སྔོན་འགྲོ་རྒྱས་པ་དེ་གཞི་བཞག་བྱས་པ་ཡིན་མིན་ན། ད་དེ་གཞི་བཞག་བྱས་བྱས་འགྲེལ་བཤད་བརྒྱབ་ན་ཡག་ག་མེད་འགྲོ། དེ་གཞི་བཞག་བྱས་པ་ཡིན་ན་མདུན་དུ་ཨ་ནི་ཅིག་ད་དཔག་བསམ་ཤིང་གི་སྡོང་པོ་རུ་དེ་འདྲས་བསྒོམས་ནས་དེའི་ཐོག་ལ་ཡང་ཨ་ནི་སྐྱབས་ཡུལ་ལྔ་ཚོམས། ཅིག་སངས་རྒྱས་དང་ཆོས་དང་དགེ་འདུན་དང་ད་ཡི་དམ་དང་། སངས་རྒྱས་ཆོས་དགེ་འདུན་ཡི་དམ་ཆོས་སྐྱོང་ལ་སོགས་དེ་འདྲས་ཀྱི་སྐྱབས་ཡུལ་ལྔ་ཚོམས་བསྒོམ། དེའི་མདུན་ལ་ཡང་སོ་སོའི་གི་དབུ་མཛད་བཟོ་འདྲ་བྱས་བྱས། ཆང་དབུ་རུ་ཅིག་ཁྲིད་བྱས། སོ་སོའི་གི་གཡས་ལ་ཡང་ཨ་ནི་ད་རེས་ཀྱི་སོ་སོའི་གི་སྐྱེས་པའི་ཕ་ཡོད་པ། གཡོན་དུ་མ་ཡོད་པ། མདུན་དུ་དགྲ་ཡོད་པ། དགྲ་དེ་ལ་ཡང་དེ་ཚེ་སྙིང་རྗེ་སྐྱེ་དཀའ་བ་ཡིན་དུས་མདུན་དུ་དགྲ་བཞག་དེ་ནས་རྒྱབ་ཏུ་གཉེན་བཞག་དེའི་མཐའ་སྐོར་དུ་དེ་ནས་ཅིག་སེམས་ཅན་ཐམས་ཅད་ཚུགས་པ་ཡིན་བསམ་ནས་དེ་ལ་ཡང་ནི་ཕྱག་འཚལ། དེ་ལ་ལུས་གུས་པས་ཕྱག་འཚལ། ངག་གུས་པས་སྐྱབས་སུ་འགྲོ། དེ་ནས་ཡིད་གུས་པས་ཀྱི་དད་པ་དང་ལྡན་པའི་སྒོ་ནས་ད་ཡིད་ཆེས་པ་དང་དང་བའི་དད་པ་ལ་སོགས་པ་ད་དད་པ་བཞི་ལྡན་གྱི་སྒོ་ནས་སྐྱབས་འགྲོ་བྱེད་དགོས་པ་རེད། 那么在第一个皈依大礼拜的部分呢，我们最好依照的就是这个传统的四加行的以四不共加行的仪轨，也可以说就是比较广的这个仪轨来讲说，在皈依大礼拜最重要的部分，它有一部分的观想是，首先观想前方有这个如意树，然后如意树它有五个枝干，上面分别端坐着佛法僧，还有上师本尊，在前方呢还有许多的护法等等。那我们就在这样子的一个皈依境之前，那自己只要就好像是维那师，就是领唱者是一样的，那带领着所有的众生念诵着这个皈依文。那么同时要在观想说，在自己的右边是今生的父亲，在自己的左边是今生的母亲，然后在自己的前面是所有的仇敌。那观想在前面，是因为仇敌通常是我们不太愿意面对的，所以这个时候我们要观想出他们在我们的前方。那再来是我们的后面呢，是许多我们的亲朋好友是在我们的后方。这样子的前后左右观想之后，接着再观想在外面一层，周围呢是所有的众生。接着我们就要做皈依大礼拜的部分，这里包含了身口意三个部分，代表了我们身体的恭敬呢，就是我们要这个做礼拜。再来代表我们语言的恭敬，就是口中要念诵的是皈依文。再来代表我们心的恭敬的话，是要具备四种信心，然后来做皈依大礼拜。 དེ་ནས་སྤྱིར་བཏང་གི་ཕྱག་དང་སྐྱབས་འགྲོ་དེ་སོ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 ་ལ་ཡ་ཅིག་ཕྲེང་བ་གཉིས་ལ་ཡ་བརྩི་ཡ་རུ་དེ་འདྲས་གསུང་སྲོལ་ཡོད་རེད། དེ་ཡིན་པ་ཡིན་ན་ཡང་དེ་འདྲས་རང་མི་དགོས་པ་བྱས། ད་ལྟ་ཕྱག་འབུམ་གཅིག་ལ་ཡ་ད་སྐྱབས་འགྲོ་ག་ཚོད་སོང་ན་ག་ཚོད་སོང་ཐུབ་ཐུབ་རེད་པ་བྱས། ད་དངོས་གནས་བྱས་པ་ཡིན་ན། 那么有一些说法哦，是指当我们在算次数的时候，是指皈依大礼拜跟这个皈依文哦，就礼拜跟念诵皈依文这两部分都要有10万遍，所以会有需要准备两个念珠，所以要各10万遍。这是一种说法，但我们现在不需要这个样子。所以一般来讲，我们现在是做的是拜是拜10万遍，然后皈依文呢，尽量的念诵就可以了。 དེའི་སྐབས་ཕྱག་འཚལ་ཟེར་ཡག་དེ་པའི་ཕྱག་གཟུགས་པོའི་གི་པའི་ག་རེ་རེད་ད་ཅིག་ངལ་རྩོལ་རུ་དེ་གཅིག་པོ་མ་ཡིན་པ། གཙོ་བོ་གཙོ་བོ་དེ་ད་སྐྱབས་འགྲོ་རེད་ཤག་སྐྱབས་སེམས་ཀྱི་དངོས་གནས་དྲང་གནས་དཀོན་མཆོག་ལ་ད་ག་རེ་རེད་ཡིད་ཆེས་པའི་དད་པ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཡང་མཚམས་མཚམས་མི་ཁ་ཤས་ཡང་གཟུགས་པོ་བདེ་པོ་མེད་པའི་གཟུགས་པོའི་གནས་སྟངས་ཀྱི་དབང་ཕྱག་འཚལ་མ་ཐུབ་པ་བྱུང་བ་ཡིན་མིན་ན། ཨ་ནི་སྐྱབས་འགྲོ་འབུམ་གཅིག་བསགས་བཞག་ན་ད་ག་རང་གི་ག་རེ་ཞུ་སྐྱབས་འགྲོ་དེ་ཡང་དག་པ་ཅིག་ཡག་པོ་ཅིག་གི་འབུམ་གཅིག་བསགས་བཞག་ན་ད་ག་རང་གི་ཆོག་གི་འདུག་ཡིན་གཅིག་མིན་གཅིག་དེ་ཕྱག་འཚལ་དགོས་ཡ་གལ་མི་འདུག་ལ། མ་གཞི་ཁ་ཤས་སྐྱབས་འགྲོ་དེ་གལ་ཆུང་བ་རེད་བྱས་ཕྱག་འཚལ་ནས་གཟུགས་པོའི་ངལ་རྩོལ་བྱེད་ཡག་དེ་གལ་ཆེ་རུ་བྱས་ཡོང་དུས་དེ་འགྲིག་གི་མི་འདུག་གང་ལྟར་སེམས་ལ་ཡག་པའི་སེམས་ཀྱི་ངལ་རྩོལ་ཟེར་ན་འདྲ་འདུག་སེམས་ཀྱི་བས་ག་རེ་ཞུ་ད་དཀོན་མཆོག་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཡག་དེ་གལ་ཆེ་ཆེ། 所以呢，重点在皈依大礼拜的时候，重点并不在于这个身体的礼拜哦，其实重点是在于这个皈依文，或者换句话说，就是这一念要皈依的心，还有这种对于佛法僧三宝真正相信的这样的一种信心，这是最重要的部分。不然呢，很多人就会问说，怎么办？我身体实在是不能够做这么多的礼拜，我是不是可以念皈依文呢？是可以。如果你这个皈依文，你能够好好具备这里所说的这种真正带着这种对三宝相信的信心而念皈依文的话，也是可以的，是OK的。但为什么会强调这一点？因为很多人会觉得，哦，皈依大礼拜是那个礼拜的次数是最重要，反而对于这种皈依的心，这种对于三宝的信心或者念皈依文的部分，会反而觉得这个不重要哦，这样是不正确的。因为重点皈依大礼拜的部分是我们要具备这种对于三宝虔诚的这种信心。那透过皈依文的念诵，那我们培养这样子的一种信心，这是最重要的。 དེ་ནས་བར་ཐག་བར་ཐག་ལ་ཡ་ཅིག་ངལ་གསོ་ངལ་གསོའི་གི་ཐུན་མཚམས་བར་དུ་ལ་ཡ་ཡང་མཚམས་མཚམས་བཞག་པའི་གནས་སྐབས་ལ་ཡ་ཨ་ནི་སྐྱབས་འགྲོའི་ག་རེ་ཟ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བྱང་ཆིངས་མ་དེ་ཡི་ཐོག་ནས་ སྨོན་འཇུག་བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྡོམ་པ་ཚར་དེ་ལན་གསུམ་བྱས། དེའི་རྗེས་ལ་དེང་དུས་བདག་ཚེ་འབྲས་བུ་ཡོད་ས། རང་དགའ་བ་སྒོམ་པ་གཞན་དགའ་བ་སྒོམ་པ་དེ་ཚོ་བྱས། དེའི་རྗེས་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས། སྐྱེས་པ་ནས་གོང་ནས་གོང་འཕེལ་དུ་ཡོང་བ་གི་སྨོན་ལམ་དེ་ཚོ་ཞེ་ཐག་པ་ནས་ད་ལན་གསུམ་གསུམ་རེ་འདུག་སེ་བྱུང་། ཞེ་ཐག་པ་ནས་ལན་གསུམ་འདོན་ཡག་རེ་དེ་འདྲ་བྱུང་བ་ཡིན་ན་ཡག་པོ་ཡོད་ས་རེད། ད་གང་ལྟར་ཡང་སྐྱབས་འགྲོ་དང་སེམས་བསྐྱེད་དེ་ཆོས་ཀྱི་རྩ་བ་དང་ཆོས་ཀྱི་སྙིང་པོ་ཡིན་པ་ཡིན་དུས་ཙང་ད་དེ་ཚོའི་སྐོར་དེ་ཨ་ནི་ཁོ་ཅིག་ཡག་པོ་ཅིག་མགོ་ཚོས་པ་རེ་བྱས་བྱས། ཁྲིད་ཡིག་རྒྱས་པ་དེ་ཚོ་ལ་བལྟས་ནས་མགོ་ཚོས་པ་རེ་བྱས་ནས་ཡག་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག 然后在礼拜的中间，我们会可能坐下来休息的这样的时候，这时候很重要的就是发心了。那这时候的发心，我们就按照了这个发菩提心文，就是我们平常祈愿法会也有念诵的这个发菩提心文，从愿菩提心，然后再来行菩提心的愿文。念完之后，这是三次，然后之后要念的是自欢喜跟他欢喜的部分，然后再接下来要念的是愿菩提心宝未生令生起这个偈文，发愿说，至诚的发愿，我们这个菩提心能够不断不断的增长，这个也是要念诵三次等等。那所以这样就配合到了皈依跟发心这两个部分，这是非常的重要，因为皈依跟发心它是整个佛法的基础跟根本。所以我们在做，如果各位要做皈依大礼拜的时候，自己要多去阅读各种有关皈依跟发心的这些注解，或者说这些教言，然后多去对于皈依跟发心有所了解，这是很重要的。 ད་དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་པའི་སྐབས་ལ་རྡོ་རྗེ་སེམས་དཔའ་དེ་རང་དང་རང་གི་སྤྱི་བོའི་གཙུག་ལ་ཡང་རང་དང་ཁ་རྒྱུ་ཕྱོགས་གཅིག་པ་རེ་བྱས་ནས། སོ་སོ་ཕར་ཁ་བསྐོར་ཡང་རྡོ་རྗེ་སེམས་དཔའི་སྤྱི་གཙུག་ལ་ཡོད་རྡོ་རྗེ་སེམས་དཔའ་དེ་ཕར་ཁ་ཞལ་བསྐོར་བསྡད་པ་རེ་འདི་བསྒོམ་ན་ཕལ་ཆེར་འགྲིག་གི་ཡོད་པ་འདྲ། དེ་ནས་ད་དེ་ཡང་དང་པོ་ནས་ཁོ་རང་ག་རེ་ཞུ་བས། དེ་རྒྱ་གཞུང་ཅིག་ཡོད། རྡོ་རྗེ་སེམས་དཔའི་རྒྱ་གཞུང་ཅིག་རྡོ་རྗེ་སེམས་དཔའ་དེ་ད་དེ་བླ་མེད་ཀྱི་རྡོ་རྗེ་སེམས་དཔའ་དེ་མ་ཡིན་པ་དེ་ད་རྣལ་འབྱོར་རྒྱུད་ནས་གསུངས་པའི་རྡོ་རྗེ་སེམས་དཔའ་གསང་བ་རེད་པ། ད་ད་དེ་ད་དཔའ་བོ་གཅིག་པ་དེ་ལ་ཡང་དང་པོ་ནས་ཁོ་རང་ཞབས་སེམས་དཔའི་སྐྱིལ་ཀྲུང་བྱས་ཏེ་ཡོད་རེད། བྱས་ཙང་ཞབས་གཡས་པ་དེ་མར་ཅིག་བརྐྱངས་བྱས། དེའི་གི་ཞབས་གཡས་པ་དེའི་མཐེ་བོང་དེ་སོ་སོའི་གི་སྤྱི་བོའི་གཙུག་ལ་ཡར་རེག་པ་འདྲ་བོ་ཞིག་དེ་འདྲ་བྱུང་བ་ཡིན་མིན་ན། ཁོ་ཡང་བདུད་རྩི་མར་འབེབས་ཡོང་དུས་ཙང་ན་ཁོ་ལས་སླ་པོ་རེ་ཞིག་ཆགས་ཡོང་འདུག་པ། རྒྱ་གཞུང་ན་དེ་ག་ནང་བཞིན་འདུག་བསམ་པ་རེ་འདུག་དྲན་བྱུང་། དེ་ནས་ནི་སེམས་དཔའི་སྐྱིལ་ཀྲུང་བྱས། ཞབས་གཡས་པ་དེ་མར་བརྐྱངས་ཡོད་པ་ཡིན་ཏེ། ནམ་རྒྱུན་དུ་མིན་ན་ཅུང་ཟད་བརྐྱངས་པ་རེད། དེའི་མཐེ་བོང་དེ་ཞབས་གཡས་པའི་མཐེ་བོང་དེ། རང་གི་སྤྱི་བོའི་གཙུག་ལ་རེག་པ་འདྲ་པོ་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་གི་ཡོད་ས་རེད། 接着呢，谈到的是金刚萨埵的修持，那这是第二个四不共加行的第二个，叫金刚萨埵百字明的修持哦。这时候我们要观想金刚萨埵呢是在我们的头顶上，它跟我们面对的呢是同一个方向哦。那再来在金刚萨埵的一些它的姿势上面来讲呢，我们是依照的是在印度的这个续典，就是典籍当中呢有谈到说，是依靠的是这个瑜伽部的，并不是无上瑜伽部的金刚萨埵续典，而是依靠的是瑜伽部的这金刚萨埵续典当中提到的金刚萨埵的姿势是什么呢？他做的就是菩萨坐姿，菩萨的坐姿，所以他是右脚是稍微伸出来的，然后呢，他的右脚的拇指呢是轻轻地碰触在我们的头顶上的，要这样子来想。然后同时呢，它是这个叫做一拥本尊的，就是它是独尊的，就是它是一尊的这样的一个本尊。 ད་ལོ་རྡོར་སེམས་དབང་བསྐུར་དུས་སུ་རྡོ་རྗེ་སེམས་དཔའ་ཅིག་སྤྲད་འོང་བསམ། ཅིག་བྲི་ག་བྱས་ཏེ་དེ་ཡང་ད་དུང་ཡང་བསྐྱར་ཅིག་བྲིས་ན་བསམ་པ་རེ་བྱུང་སོང་། བྱས་ཙང་འདི་བྲིས་ད་བྲིས་ཤོག་རེད། ད་ལོ་འདི་སྤྲད་ཡོད་མ་རེད། ད་འདི་དེ་འདྲ་པོ་ཅིག་བྲིས་ཤོག་རེད་ད། 本来呢，这一次在金刚萨埵灌顶的时候呢，我画了一个金刚萨埵的像，想要给大家的，但是呢，没画是画好了，但或许以后再画一个，有机会再给大家吧。 ད་དེ་ནས་གཙོ་བོ་ད་དེ་ནང་ནས་ཡིག་བརྒྱ་དེ་བསམ་བཏང་བར་བ། ད་ཡིག་བརྒྱ་དེ་ཚོ་སྔགས་ངོ་ནང་དུ་བལྟས་ན་འགྲིག་གི་རེད། སྔགས་ངོ་ཕྱི་ལ་བལྟས་ན་ད་ཚང་མ་ལོ་འགྲིག་གི་ཡོད་པ་རེད། ད་གང་ལྟར་ཡང་། འོ་ད་དེ་ཚོ་ལས་པའི་ཡི་གེ་འཁོར་ཡག་དེ་ཚོ་ཕལ་ཆེར་དགོས་ཀྱི་ཡོད་པའི་སྐད་ཆ་མ་རེད། ཁ་ཤས་ཀྱིས་ཡི་གེ་ཁོ་རང་སྐོར་ར་རྒྱབ་ནས་ཅིག་ཟེར་འདུག་བ། དེ་འདྲས་ད་མགོ་ཡུ་འཁོར་ཡོང་གི་རེད་ཟེར་འདུག་བ། དེ་ཡི་གེ་སྐོར་དགོས་པའི་སྐད་ཆ་ཅིག་དེ་ཅག་ཡིན་ས་མ་རེད་བསམ་གྱི་འདུག་ད་དེ་ཚོ་ད་མང་པོ་བཤད་མ་དགོས་བྱས། གཙོ་བོ་གཙོ་བོ་དེ་སྡིག་པ་བཤགས་པ་ལ་གཉེན་པོ་སྟོབས་བཞི་ཚང་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྡོར་སེམས་སྤྱི་བོར་སྒོམ་ཡག་དེ་རྟེན་གྱི་སྟོབས་རེད། ད་ག་ནང་བཞིན་སྔགས་དང་དེ་ལ་ཅིག་བདུད་རྩི་མར་འབེབས་སྦྱང་བྱེད་ཡག་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེ་ནས་སྔར་བྱས་ཀྱི་སྡིག་པ་ལ་འགྱོད་པ་དྲག་པོ་བྱས་པ་དེ་སུན་འབྱིན་པའི་སྟོབས་རེད། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་པ་དེ་ད་ག་རེ་ཟེར། སོར་ཆུད་པའི་སྟོབས་རེད། འདུག་ཟིན་པ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་པའི་གཉེན་པོ་སྟོབས་བཞི་ཚང་བ་ཅིག་བྱུང་བ་ཡིན་མིན་ན་ད་རང་བཞིན་དང་། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཐམས་ཅད་ཕལ་ཆེར་འདག་ཐུབ་ཀྱི་ཡོད་ས་རེད། དེ་ནི་གཉེན་པོ་སྟོབས་བཞི་ཚང་བ་བྱེད་དགོས་ཡ་དེ་སྡིག་པ་འདག་པའི་གི་པའི་ག་རེ་ཞུ་རེད། ད་ཅིག་ཆ་རྐྱེན་ཡོད་ན་མེད་ན་རེད་པ། ཅིག་མེད་དུ་མི་རུང་བ་ཡིན་པ་ཡིན་དུས་ཙང་དེ་གའི་དེ་ངེས་པར་དུ་ཚང་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། 那么再来呢，就是要观想这个百字明咒的。那当然，这个百字明咒的一些说法也有不同，你可以说它是字是朝外或者是朝内哦，等等都可以的，没有关系。那但有的人会说这个字呢，它都要会跑动，会旋转。那这个其实并没有这样的说法。如果连字都在那转个半天，那可能是我们观着观着都会头昏了，所以不需要那样子观想，就是观想着这个字，它是站立着不动的，百字明咒围绕着在你的心间。然后重点为什么要修金刚萨埵这个法门？它的目的是为了要忏除我们的罪障，所以为了要忏悔，为了要净除罪障，重点要具备四个，就是四种四力的忏悔。第一个呢叫做依止力。那我们这个金刚萨埵法门，当你观想金刚萨埵在你的头上的时候，这个呢就叫做依止力了，具备了第一个力量。第二个力量呢叫做对治力，也就是你观想从金刚萨埵它的右足右脚的大拇指呢流出甘露进到你的身上，然后清净你所有的罪业等等。这个呢就是一种对治的方法，对治的力量。第二个。再来第三个呢，是你要发露忏悔，也就是要能够说出自己的，或者说真正的袒露出自己的过去的过错，这个叫出罪力。再来第四个是你要发誓说我不再犯这样的罪业，誓不犯罪力。所以如果具备了四力的忏悔呢，经典里面提到说，无论是自性罪也好，或者是佛制的罪也好，它都是可以被清净的。 ད་དེ་ནས་མཎྜལ་དེ་ཚོགས་གཉིས་རྫོགས་པའི་ཐབས་བཟང་པོ་ཡིན་གསུངས་པ་རེད། བྱས་ཙང་ཇོ་བོ་བཀའ་གདམས་པའི་ལུགས་ལ་དུས་རྒྱུན་ལྡན་ནས་མཎྜལ་ཕུལ་བསྡད་ཀྱི་ཡོད་རེད། སྔོན་འགྲོ་བསགས་པའི་སྐབས་ལ་ཡིན་ནའི་སྔོན་འགྲོ་མ་བསགས་པའི་སྐབས་ལ་དུས་རྒྱུན་ལྡན་ནས་མཎྜལ་ཕུལ་ཡག་གི་ལུགས་སྲོལ་རེད་འདུག་སེ་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་མཎྜལ་ཕུལ་ཡག་རྒྱུ་དེ་ནས་ཡིན། ད་ནས་ཡིན་ནའི་འདྲ་འདུག་འབྲས་ཡིན་ནའི་འདྲ་འདུག་ད་དེ་བ་དྲི་བཟང་གི་ཆུས་པས་བརླན་ནས། རློན་པར་འདི་བཟོས་བྱས། ད་དང་པོ་མཎྜལ་རྒྱས་པ་ཅིག་ཚོམ་བུ་37་མ་ཅིག་ཕུལ། དེའི་རྗེས་ལ་ཡང་ཨ་ནི་ཇོ་བོ་རྗེ་གི་གསུང་ཚོམ་བུ་བདུན་མ་དེ་ས་གཞི་སྤོས་ཆུ་དེ་ཕུལ། ད་དེ་ལ་གྲངས་བསགས་དགོས་ཡོད་རེད། གྲངས་100་རེ་ལོངས་པའི་མཚམས་ལ་ཨ་ནི་མཎྜལ་རྒྱས་པ་རེ་ཕུལ། ད་དེ་འདྲའི་རེ་བྱས་བྱས་ད་མདོར་ན་མཎྜལ་དེ་ཕུལ་ཡག་དེ། རང་གི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བའི་རྩ་བ་དང་ད་ནང་བཞིན་པའི་གླིང་བཞི་རི་རབ་པོ་གང་ག་ལ་ཅིག་ག་རེ་ཞུ་རེད། ཕུལ་ནས་ད་ཚོགས་རྒྱ་ཆེན་པོ་སོང་ཡ་རབ་ཅིག་པའི་ཐམས་ཅད་པའི་མ་ཕུལ་བ་གཅིག་ཀྱང་མེད་པ་ཕུལ་བཞག་དུས་ཙང་ད་དེ་གི་ཐོག་ནས་ཡང་ཁོ་ག་རེ་ཞུ་རེད། ད་ཅིག་ཚོགས་རྒྱ་ཆེན་པོ་བསགས་ཡ་རབ་དེ་འདི་འདྲ་ཅིག་ཡིན་པ་འདྲ། 接着呢是第三个四不共加行，第三个部分呢是指献曼达。献曼达呢，帮助我们能够积聚两种资粮啊，一种就是福德资粮，还有就是智慧资粮。由于它是这么的重要，所以过去的一些噶当派的大师呢，他就算不是在做四加行的时候，他也都会每天不停地会献曼达的。再来献曼达的时候，我们会用的这些供物呢，无论是米也好，或者是这种青稞也好，或者是各种的这些珍宝也好，开始的时候都要用这种叫藏红花水将它清洁，然后湿润之后，用这样子的供品来献曼达。那在献曼达的仪式上来说，首先呢要做一次的广的供养，就是37供的这样子的曼达。接着要计算10万次献供曼达的次数的话，它用的就是简短的这个七支供的这样一个偈文，这个是出自于阿底峡尊者所说的一个偈文，这是我们要计数次数的。那所以整个这个夏曼达，它最主要的意义是什么呢？它重点在于我们的心的一种毫不保留的、完全的一种供养，也就是将无论是自己过去、现在、未来一切的这些事物也好，一切的功德也好，等等，毫不保留的，我们叫供养出去。透过这样子积聚非常广大的一种资粮跟功德，所以这个是四不共加行当中的第三个，也就是献供曼达的部分。 ད་དེ་ནས་བླ་མའི་རྣལ་འབྱོར་རེད། བླ་མའི་རྣལ་འབྱོར་སྐབས་ལ་ཡ། ད་ཀམ་ཚང་གི་ལུགས་ལ་ཡ་རང་ཉིད་ཀམ་ཚང་གི་ད་ཆོས་རྗེ་དུས་གསུམ་མཁྱེན་པའི་ད་ཡི་དམ་རུ་གཙོ་བོ་དེ་ལྷན་ཅིག་སྐྱེས་མ་ཡིན་ཙང་དེ་ནས་ཕག་མོ་ལྷན་ཅིག་སྐྱེས་མ་དེ་འདྲ་ཅིག་སྐུ་ལ་གསལ་བཏབ་དགོས་ཡ་རེད། བདག་བསྐྱེད་སྒོམ་དགོས་ཡ་རེད། ད་དེ་བདག་བསྐྱེད་སྒོམ་དགོས་དུས་ཕལ་ཆེར་བླ་མའི་གི་དབང་ཅིག་ཐོབ་ན་མ་གཏོགས་དེ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཡང་ན་ཅིག་བླ་མའི་གི་དབང་འདྲ་པོ་ཅིག་གཞན་དག་མ་བྱུང་ན་རིག་པའི་དབང་ལྔ་འདྲ་པོ་ཅིག་ཐོབ་དགོས་ཀྱི་རེད། དེ་ནས་ཅིག་བདེ་མཆོག་ཐོབ་ན་འགྲིག་གི་འདུག་ཕག་མོ་ཐོབ་ན་འགྲིག་གི་འདུག་གང་ལྟར་ཅིག་ཐོབ་དགོས་ཀྱི་རེད་བསམ་གྱི་འདུག་དེ་མ་ཐོབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད། ད་གང་ལྟར་རང་ཉིད་ཡང་མིན་ན་ནི་ད་དེ་ཀམ་ཚང་གི་ཐུན་མོང་མ་ཡིན་པའི་ཡི་དམ་འདྲ་པོ་དེ་རེད། དེ་སྒོམ་ཐུབ་ན་ཡག་པོ་རེད། དེ་མ་བྱུང་ན་ད་གང་ཡི་དམ་གང་ཡང་རུང་བ་ཅིག་ག་སོ་སོར་དབང་ཐོབ་པའི་ཡི་དམ་ག་རེ་བྱས་ནས་དེ་ཕར་ཅིག་སྒོམ་ནས། དེ་གི་མདུན་གྱི་ནམ་མཁའ་ལ་ད་རེས་མདུན་གྱི་ནམ་མཁའ་ལ་ཚུལ། ད་རྩ་བའི་བླ་མ་དེ་ཁོ་ར་ཚུལ་ཞལ་བརྒྱུད་བསྡད་པ་རེད་པ། དེ་འདྲ་ཞིག་སྒོམ། ད་དེ་བླ་མའི་རྣལ་འབྱོར་དེ་སྔོན་འགྲོའི་ནང་ལ་ཡོད་པའི་བླ་མའི་རྣལ་འབྱོར་འདོན་ན་འགྲིག་གི་རེད། ཐུན་བཞི་བླ་མའི་རྣལ་འབྱོར་འདོན་ན་འགྲིག་གི་རེད། ཐུན་བཞི་བླ་མའི་རྣལ་འབྱོར་འདོན་པའི་དབང་དུ་བཏང་པ་ཡིན་པས་ན། ཀུན་མཁྱེན་དྲངས། དེ་ནས་སྔོན་མ་ཡིན་ན་མ་ནམ་བཞི་སྐོར་ལ་གྲངས་གསོག་བྱེད་དགོས་རེད། ཨ་ནི་ཕྱིས་སུ་ཨ་ནི་རྗེ་དུས་གསུམ་མཁྱེན་པས་མཛད་པའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་ཟེར་ཡ་དེ། ད་དེ་ལ་མཚན་ཅིག་ཡོད་རེད་ད། ག་རེ་མཚན་ཡོད་ད་དེ་བརྗེད་ཚར་ཤག་ད་ག་ད་དེ་ལ་ཨ་ནི་གྲངས་གསོག་བྱེད་ཡོད་རེད། ད་ག་རེ་བྱས་ནས་གྲངས་གསོག་དེ་གཉིས་གཉིས་ག་རེ་ག་རེ་ཡིན་ན་ཅིག་གྲངས་གསོག་བྱས་ན་འགྲིག་གི་འདུག་དེ་ནི། དེའི་རྗེས་ལ་དབང་ལེན་བྱེད་དགོས་རེད། དབང་ལེན་མ་བྱས་གོང་ལ་ཡ། ཨ་ནི། ཁ་ཤས་ཀྱིས་ཞྭ་དམར་སྐུ་ཕྱོགས་ཡན་ལག་མཛད་བཞག་པའི་གི། ཕག་གར་བཞག་ཕག་ཅིག་ཡོད་པ། འཇིག་རྟེན་དབང་ཕྱུག་ཅིག་ཟེར། འོ་ད་དེ་བླ་མ་རྒྱང་འབོད་རེ་ཅིག་བྱས་ན་འགྲིག་གི་རེད། ད་དེ་མ་ཡིན་པ་ཁོ་ཀུན་མཁྱེན་འདོན་ན་འགྲིག་ད་ག་ད་ཁོ་བླ་མ་རྒྱང་འབོད་ཅིག་ཡིད་པའི་དད་པ་རྒྱུད་འཁུལ་བ་རེ་བྱས་ཤིག་དེ་ནི་བ་དབང་བཞི་ལེན། འོ་ད་དེ་འདྲས་ཅིག་བྱས་ནས། དེ་འདྲས་ཅིག་བྱས་ཡིན་པ་འདྲ་ཚ། So then comes the Guru 接着呢是四不共加行当中的第四个，也就是上师相应法。那在这个时候呢，按照冈仓噶举的这样的修持呢，我们要观想自己就是俱生母啊。那这是自身观想俱生母。那因为这个俱生母呢，可以说是我们冈仓噶举，也就是杜松虔巴最主要的一个本尊，所以我们要观想自己就是俱生母。那这就必须你要得到上师的这样的灌顶才行的，或者呢，你有得到过这种五明灌，或者是胜乐金刚的灌顶，或者是金刚亥母的灌顶的话，那么你才可以启修这样的一个上师相应法，或者说你有任何，所以在这个时候你要观想自己是这样的俱生母，或者你也可以观想自己就是你曾经所接受过的任何一个本尊都可以，所以自己是这个某某本尊，在修上师相应法的时候，这是第一个部分，要观想自己是本尊。接着再观想在你的对方前方的虚空中出现的呢，就是上师，他是在我们的前方面对着我们。那可以，我们这里接着呢，可以按照的是四座上师瑜伽的这样子的方式来讲的话，我们会念诵这个叫做噶玛巴千诺。那接着呢，计数的部分呢，计数的方式来讲，按照以前的来说，传统来说，就是四座上师相应法呢，是第八世法王的这样一个上师相应法哦。那按照这个传统来讲的话呢，当中提到说，这个时候要，所以最开始，对不起，我这里重说一次哦。接着要念诵上师相应法计数的部分，首先之前呢是要念诵噶玛巴千诺，然后接着呢，有两种说法。最早的一种说法要念诵的是那个，祈愿一切如母众生，就是མ་རྣམ་བཞི་སྐོར་有这样的一个祈愿文。那要计数的是这个，但是之后呢，由第一世度宗乾巴的时候，他又提到要念诵的是，就是祈求上师保佑，另外一个祈愿文了，说那个是计数处。它也叫做第一世度宗乾巴所说的这个叫做བླ་མའི་སྐུ་བཞི་གསོལ་འདེབས། བླ་མའི་སྐུ་བཞི་གསོལ་འདེབས། མ་རྣམ་བཞི་སྐོར། 就是上师四身的祈请文哦，等等。好，所以刚刚这个叫做上师四身祈请文，也就是我们刚刚最早说叫做མ་རྣམ་བཞི་སྐོར，就是祈请一切如母众生等等那样的一个四身的祈请文。以前的话是，要计数的就是那个མ་རྣམ་བཞི་སྐོར，就是上师四身祈请文。但之后呢，会有另外一种说法，要计数的是什么呢？是由第一世度宗乾巴所说的这个叫做祈请上师宝等等，啊，བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། 有这样子的一个另外一个祈请文。所以无论如何都可以，你是计数的是那个上师四身祈请文也好，或者是第一世噶玛巴所著作的这个བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། 这个也好，都可以。好，计数之后呢，接着就是接受灌顶的部分。那这时候我们可以按照的是这个萨满དཀོན་མཆོག་ཡན་ལག་所说的，这时候我们可以多念诵这个遥呼上师祈请文，或者多念诵噶玛巴千诺等等。这个目的是什么？为了，因为这一段接着是要领受灌顶，是从上师处得到灌顶，所以我们首先必须要生起对上师的这种虔诚恭敬心。所以首先可以先念遥呼上师祈请文，或者是噶玛巴千诺，生起信心之后，而得到这个灌顶哦。